ཆོས་དང་ཆོས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་བའི་ཆེད་དུ་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཚོགས་བསགས་ཡན་ལག་བདུན་གྱི་སྐོར་ལ་རེད། ལགས་སོ། དེ་ནས་མདང་དགོང་ད་ང་ཚོ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས། དེ་ནས་ད་དང་པོ་དེ་མར་འདུག་སེ་བྱས་ནས་ཞུས་ཚར་བ་ཡིན། ད་དེའི་ནང་ནས་དེ་ནས་ང་ཚོ་ག་རེ་ཞུས་ཡིན་ལབ་དུས་ཙམ་པ་དེ་ལ་མདང་དགོང་དེ་ལ་དེ་ནས་ཕྱག་འཚལ་བའི་སྐོར་དེ་ལ་དེ་ནས་མར་ཆ་ཚང་ཅིག་ཞུས་ཚར་བ་རེད། ད་དེའི་ནང་ནས་དང་པོ་ད་ཕྱག་དེ་ལ་ཡང་དེ་ནས་ང་ཚོ་ཕྱག་གི་ངོ་བོ་ག་རེ་ཡིན་པ། དེ་ཕྱག་ག་འདྲ་བྱས་ནས་འཚལ་དགོས་ཀྱི་ཡོད་པ། དེ་ནས་ཕྱག་འཚལ་དུས་ཙམ་པ་དེ་ལ་ང་ཚོ་གི་དམིགས་པ་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་པ། འོ་ད་འདི་ཚོ་ཡི་སྐོར་དང་དེ་ནས་ད་ཕྱག་འཚལ་བ་ཡིན་སོང་ན་ནི་འདི་ཡི་ཕན་ཡོན་དེ་ལ་དེ་ནས་ཅིག་ཚེ་འདི་ལ་རང་ཨ་ནི་ཕན་ཡོན་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཚེ་ཕྱི་མ་དེ་ལ་ཡང་ཕན་ཡོན་ག་རེ་བྱུང་གི་ཡོད་པ། འོ་ད་འདིའི་སྐོར་དེ་དེ་ནས་ངས་མདང་དགོང་ཁྱེད་རྣམ་པ་ལ་མདང་དགོང་གི་ཆོས་ཐུན་གྱི་སྐབས་སུ་དེ་ལ་དེ་ནས་མར་ཞུས་ཚར་བ་རེད། དེ་ནས་ད་དེ་རིང་འདི་ནས་མར་ལ་དེ་ནས་ག་རེ་ཞུ་ཡ་རེད་ལབ་དུས་ཙམ་པ་དེ་ལ་མཆོད་པ་ཕུལ་བའི་སྐོར་དེ་ལ་མར་ཞུ་ཡ་རེད། ད་དེ་ཡང་དེ་ནས་ནམ་རྒྱུན་ང་རང་ཚོ་ད་ཅིག་མཆོད་པ་ཕུལ་གྱི་ཡོད་རེད་བ། ད་ཁྱེད་རྣམ་པ་གིས་ཁྱེད་རང་ཚོ་ཡང་གཙུག་ལག་ཁང་མཇལ་ཁ་འགྲོ་དུས་ཙམ་པ་དེ་ལ་གཙུག་ལག་ཁང་ལ་མཆོད་པ་ཕུལ་གྱི་ཡོད་རེད། དེ་ག་ནང་བཞིན་གྱི་ཁྱེད་རང་ཚོ་མཆོད་རྟེན་ལ་ཞབས་སྐོར་ཕེབས་དུས་ཙམ་པ་དེ་ལ་མཆོད་རྟེན་ལ་མཆོད་པ་ཕུལ་གྱི་ཡོད་རེད། དེ་ག་ནང་བཞིན་གྱི་སོ་སོ་གི་ནང་ལ་ཨ་ནི་མཆོད་བཤམས་དེ་ལ་མཆོད་པ་ཕུལ་གྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གིས་ད་མཆོད་པ་དེ་ཕུལ་བ་ཙམ་དུ་མ་ཡིན་པ་བྱས་ནས་མཆོད་པ་ཕུལ་ན་ཨ་ནི་དེ་ལ་འབྲས་བུ་ག་རེ་འབྱུང་གི་ཡོད་པ་དང་། མཆོད་པ་ཕུལ་ན་ཨ་ནི་དེ་ལ་ཨ་ནི་ཁེ་ཕན་ག་རེ་ཡོད་པ། འོ་དེའི་སྐོར་དེ་དང་ཨ་ནི་མཆོད་པ་ཕུལ་སྟངས་ཀྱི་སྐོར་དེ་ལ་དེ་ནི་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་གཉིས་པ་དེ་ངས་ག་རེ་ཞུ་གི་ཡིན་ལབ་ཡིན་དུས་ཙམ་པ་དེ་ལ་མཆོད་པ་ཕུལ་བའི་སྐོར་དེ་ལ་མར་འདུག་སེ་བྱས་ནས་རིམ་པས་བྱས་ནས་མར་ཞུ་འགྲོ་ཡ་རེད། ད་དེ་ཡང་དེ་ནས་ཅིག་ངེད་ཀྱིས་མདང་དགོང་ཞུས་པ་ནང་བཞིན་གྱི་ཚོགས་བསགས་ཡན་ལག་བདུན་གྱི་སྐོར་དེ་ཧ་ཅང་རྒྱས་པ་ཡང་མ་ཡིན་པ། ཧ་ཅང་བསྡུས་པ་ཡང་མ་ཡིན་པ་བྱས་ནས་ང་ཚོ་ཆ་ཚང་གིས་དེ་ནས་ཅིག་གོ་ཐུབ་ཡ་བྱས་ནས་དེ་ནས་མར་དེ་འདྲ་བྱས་ནས་མར་ཞུ་ཡ་ཡིན། རེད་བ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་ནམ་རྒྱུན་ང་རང་ཚོ་ད་མཆོད་པ་ཕུལ་གྱི་ཡོད་རེད། ད་མཆོད་པ་དེ་ལ་དེ་ནས་མཆོད་པ་ག་རེ་བྱས་ནས་ཕུལ་གྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། ང་རང་ཚོ་གི་རྒྱུད་དེ་ལ་ཡོད་སྡོད་རྒྱུ་གི་ཉོན་མོངས་པ་སེར་སྣ་ཅིག་ཡོད་རེད་བ། སེར་སྣ་དེ་ཕར་སྤང་བར་བྱ་བའི་ཆེད་དུའམ་སེར་སྣ་དེ་ཕར་བཟློག་པར་བྱ་བའི་ཆེད་དུ་དེ་ལ་དེ་ང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་གཉེན་པོ་དེ་ལ་ང་ཚོ་གིས་མཆོད་པ་ཕུལ་གྱི་ཡོད་པ་རེད། དཔེར་ན་ང་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་མཚམས་མཚམས་དེ་ལ་ང་རང་ཚོ་ལ་ཟ་ཡ་ཡོད་རེད། འཐུང་ཡ་ཡོད་རེད། རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་ཡོད་རེད་དེ། ཡིན་ན་ཡང་ཡར་དཀོན་མཆོག་ལ་མཆོད་པ་ཕུལ་ན་ཡང་དཀོན་མཆོག་ལ་མཆོད་པ་ཕུལ་མ་ཐུབ། དེ་ནས་མར་ངན་སོང་ལ་ད་སློང་མཁན་དེ་ལ་སྦྱིན་པ་བཏང་པ་ཡིན་སོང་ན་ཡང་མར་ལ་ཡང་སྦྱིན་པ་བཏང་མ་ཐུབ། ཡང་ན་སོ་སོ་ཟ་ན་སོ་སོ་ཡང་ཟ་མ་ཐུབ། གཞན་ལ་ཡང་སྦྱིན་མ་ཐུབ། ད་འདི་འདྲའི་བྱས་ནས་མང་པོ་ལྷག་སྡོད་དུས་ཙམ་པ་དེ་ལ། དེ་ནི་ག་རེ་ཡོང་གི་ཡོད་རེད་ལབ་ན་སེམས་ལ་སེམས་ཁྲལ་མང་པོ་ཞིག་ཡོང་གི་འདུག་བ། ད་འདི་སུ་གིས་རྐུ་མ་བརྒྱབ་ས་རེད། ད་མི་གཅིག་གིས་བཅོམ་ས་རེད་ད། ད་འདི་འདྲའི་བྱས་ནས་སོ་སོ་དེ་ལ་ནི་ད་བཞག་བཞག་པ་ཡིན་ན་སེམས་དེ་ལ་དེ་ནས་ག་རེ་ཡོང་གི་ཡོད་རེད་ལབ་ན་སེམས་ཁྲལ་མང་པོ་ཞིག་ལངས་ཀྱི་རེད། འོ་དེ་འདྲའི་ཡིན་དུས་ཙམ་པ་དེ་ལ་ད་ང་ཚོ་འདི་སེམས་དེ་ལ་སེམས་ཁྲལ་གྱི་སྡུག་བསྔལ་སྤྲད་མཁན་དེ་གཅིག་ག་རེ་གིས་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་སེར་སྣ་དེ་གིས་བྱས་ནས་དེ་ནས་སེམས་ལ་དཀའ་ངལ་དང་སྡུག་བསྔལ་ཅིག་ཡོང་གི་ཡོད་པ་རེད། ད་འདི་འདྲ་བོ་གི་ཨ་ནི་ག་རེ། སེམས་དེ་ལ་དེ་ནས་སེམས་ཁྲལ་ད་སེར་སྣ་གིས་བྱས་ནས་སྡུག་བསྔལ་དེ་ཕར་སྤང་བར་བྱ་བའི་ཆེད་དུ་དེ་ལ་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་ད་ལྟ་མཆོད་པ་ཕུལ་བའི་གི་ཨ་ནི་ཡན་ལག་དེ་ཕར་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། ད་འདི་མཆོད་པ་དེ་ཁོ་རང་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་སེར་སྣ་གི་གཉེན་པོ་དེ་ལ་དེ་ང་ཚོ་མཆོད་པ་ཕུལ་གྱི་ཡོད་པ་རེད། སེར་སྣ་དེ་ཕར་སྤང་བར་བྱ་བའི་ཆེད་དུ་དེ་ལ་རེད་བ། དཔེར་ན་ང་ཚོ་འདི་ཡོང་གི་འདུག་བ། ང་ཚོ་ལ་ག་རེ་ལབ་ན་དཔེར་ན་ང་རང་ལ་ཤིང་ཏོག་མང་པོ་ཅིག་ཡོད་པ་དེ་ད་འདི་ཤིང་ཏོག་དེ་ཡར་དཀོན་མཆོག་ལ་ཡང་མཆོད་པ་ཕུལ་མ་ཐུབ། ང་རང་ཟ་ན་ཡང་ཟ་མ་ཐུབ། ཨ་ནི་འདི་ག་ཚོད་བཞག་བཞག་དུས་ཙམ་པ་ད་སེམས་ལ་སེམས་ཁྲལ་ལངས་ཀྱི་འདུག་བ། ཨོ་ད་མི་གཅིག་གིས་ཟ་ས་རེད་ད། མི་གཅིག་གིས་འཕྲོག་ས་རེད་ད། མི་གཅིག་གིས་བཅོམ་ས་རེད་ད་ལབ་འདི་སེམས་ཁྲལ་ཡོང་གི་འདུག་བ། འདི་སེམས་ཁྲལ་ག་རེ་བྱས་ནས་ཡོང་བ་རེད་ལབ་དུས་ཙམ་པ་དེ་ལ་ང་ཚོ་གི་རྒྱུད་དེ་ལ་སེར་སྣ་ཆེན་པོ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་འདི་སེམས་ཁྲལ་དེ་ཡོང་གི་ཡོད་པ་རེད། ད་འདི་ང་རང་ཚོ་གི་སེམས་དང་བའི་ཐོག་ནས་ཡར་དཀོན་མཆོག་གསུམ་ལ་དེ་ལ་ཡར་མཆོད་པ་ཕུལ་བཞག་པ་ཡིན་ན། ད་ང་ཚོ་དེ་ལ་སེམས་ལ་སེམས་ཁྲལ་ཡོང་གི་ཡོད་མ་རེད་བ། དཀོན་མཆོག་གསུམ་ལ་མཆོད་པ་ཕུལ་མ་ཐུབ་པ་ཡིན་སོང་ན་ཡང་སོ་སོ་གི་གྲོགས་པོ་གྲོགས་མོ་དེ་ག་ནང་བཞིན་གྱི་དེ་ནས་མར་སེམས་ཅན་དེ་ཚོ་དེ་ལ་སྦྱིན་པ་བཏང་བཞག་པ་ཡིན་སོང་ན་ནི་དེ་སེམས་ལ་སེམས་ཁྲལ་ཡོང་གི་ཡོད་རེད། འདི་སེམས་ཁྲལ་ཡོང་གི་མི་འདུག་བ། སེམས་ལ་སྡུག་བསྔལ་ཅིག་ཡོང་གི་མི་འདུག་བ། འདིའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ང་ཚོ་གི་སེར་སྣ་གི་ཨ་ནི་ག་རེ་སོང་གཉེན་པོ་དེ་ལ་ང་ཚོ་ག་རེ་བྱེད་དགོས་ཡོད་རེད་ལབ་དུས་ཙམ་པ་དེ་ལ་ཨ་ནི་མཆོད་པ་འདི་འདྲ་ཞིག་ཕུལ་གྱི་ཡོད་པ་རེད་ལ། རེད་བ། ཚོགས་བསགས་ཡན་ལག་བདུན་གྱི་ནང་ནས་དེ་ནི་གཉིས་པ་མཆོད་པ་དེ་རེད། ད་འདི་མཆོད་པ་དེ་ལ་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་སྤྱིར་བཏང་ང་ཚོ་མཆོད་པ་དེ་ལ་མང་པོ་ཡོད་རེད་བ། ད་བློ་གྲོས་ཀྱི་མཆོད་པ་ཟེར་མཁན་ཟེར་ན་དག་པ་ཡོངས་སུ་བཟུང་བའི་མཆོད་པ་དང་དེ་དག་པ་ཡོངས་སུ་མ་བཟུང་བའི་མཆོད་པ་དེ་ནི་སྣ་ཁ་མང་པོ་ཡོད་རེད། ད་འདིའི་ནང་ནས་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་ང་རང་ཚོ་གི་རྒྱུད་དེ་ལ་ཡོད་སྡོད་རྒྱུ། དཔེར་ན་ཟ་ཡ་རེད། འཐུང་ཡ་རེད། ཨ་ནི་དུག་ལོག་རེད། འདི་ག་ནང་བཞིན་གྱི་ཅིག་སོ་སོ་དེ་ལ་བདག་པོ་ཡོད་སྡོད་རྒྱུ་གི་ཨ་ནི་དངོས་པོ་གི་རྫས་དེ་ཚོ་ཨ་ནི་དཀོན་མཆོག་གསུམ་དེ་ལ་མཆོད་པ་ཕུལ་བ་དེ་ལ་ཨ་ནི་ང་ཚོ་ག་རེ་ཡོད་རེད་ལབ་དུས་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་དག་པ་ཡོངས་སུ་བཟུང་བའི་གི་ཨ་ནི་མཆོད་པ་ལབ་ད་དེ་འདྲ་བྱས་གསུང་གི་ཡོད་པ་རེད་རོ། ད་དེ་ག་ནང་བཞིན་གྱི་ཡང་མི་ཁ་ཤས་ཅིག་ག་རེ་ཡོང་གི་རེད་ལབ་དུས་ཙམ་པ་དེ་ལ་ཨོ་ཁོ་མཆོད་རྟེན་རིན་པོ་ཆེ་གི་སྐུ་མདུན་དེ་ལ་འགྲོ་ནས་མཆོད་རྟེན་དེ་ལ་དཔེ་ཆུ་མང་པོ་ཕུལ་སོང་། མཆོད་རྟེན་དེ་ལ་དེ་ནས་མཆོད་རྟེན་གྱི་ཚོན་རྩི་ལ་སོགས་པ་གི་དེ་འདྲ་གི་མཆོད་པ་ཕུལ་གྱི་ཡོད་རེད། ཁོ་རང་རྒྱུ་ནོར་ལོངས་སྤྱོད་ཡོད་པའི་སྟོབས་དེ་ལ་བརྟེན་ནས། དེ་ནས་ཅིག་དགེ་འདུན་འདུས་པ་རྒྱ་མཚོ་དེ་ལ་ཡ་དེ་ནས་ཅིག་མང་ཇ་སྦྱིན་བདག་བྱེད་ཡ་ལ་སོགས་པ་ཅིག་དང་། ཨ་ནི་གཙུག་ལག་ཁང་གི་ཨ་ནི་ཚོན་ལ་སོགས་པ་དེ་འདྲ་བྱས་ནས་སྦྱིན་བདག་བྱེད་ཡ་ལ་སོགས་པ་ད་དེ་འདྲ་གི་མཆོད་པ་དང་ད་མཆོད་པ་མང་པོ་ཕུལ་མཁན་དེ་འདྲ་ཡོང་གི་ཡོད་པ་རེད། དཀོན་མཆོག་གསུམ་ལ་མཆོད་པ་ཕུལ་མཁན་ཡོང་གི་ཡོད་རེད། མི་ཁ་ཤས་ཅིག་སོ་སོ་འདི་བྱེད་ཀྱི་ཡིན་བསམ་པ་ཡིན་སོང་ན་ཡང་ཨ་ནི་འདི་བྱེད་མ་ཐུབ་ནས་ག་རེ་བྱས་ནས་ང་ལ་བྱེད་ཡ་གི་ནུས་པ་དེ་ཚང་གི་མི་འདུག་ག་རེ་ང་རང་ལ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་མི་འདུག་འདི་རྒྱུ་མཚན་ལ་བརྟེན་ནས་མི་ཁ་ཤས་དེ་ནས་ཡོང་གི་རེད་བ། མི་ཁ་ཤས་ག་རེ་ན་དཔལ་འབྱོར་ཡོད་དུས་ཙམ་པ་དེ་ལ་དཔལ་འབྱོར་དེ་གི་མེ་ཏོག་ཉོ། དེ་ནས་ཤིང་ཏོག་ཉོ། ཡ་དཀོན་མཆོག་ལ་མཆོད་པ་ཕུལ་གི་ཡོད་རེད། ད་དཔལ་འབྱོར་མེད་མཁན་དེ་ཚོ་ག་རེ་བྱེད་དགོས་རེད་ད། ཕུལ་གི་ཡིན་བསམ་པ་ཡིན་སོང་ན་ཕུལ་ཡ་གི་བསམ་བློ་དེ་ཡོད་རེད་དེ། ཡིན་ན་ཡང་ང་རང་འདི་ཤིང་ཏོག་དང་ཨ་ནི་ཟ་ཡ་འཐུང་ཡ་ལ་སོགས་ཕུལ་བར་བྱ་བའི་ཆེད་དུ་དེ་ལ་ད་ཅིག་དངུལ་ཅིག་དགོས་ར། ཉོ་དགོས་ཀྱི་ཡོད་རེད། ད་འདི་ག་ས་རག་གི་མི་འདུག་ཉོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཉོ་ནས་ཕུལ་བར་བྱེད་པ་དེ་ལ་ཡང་ང་རང་ལ་ག་རེ་སོང་ད་དངུལ་པེ་ཤ་ལ་སོགས་པ་དགོས་ཀྱི་ཡོད་རེད་བ། ད་ཁ་ཤས་ལ་ཡང་འདི་འགྲོ་དངུལ་ཉོ་ཡ་གི་ཆེད་དུ་དེ་ལ་དེ་དངུལ་དང་པེ་ཤ་མེད་དུས་ཙམ་པ་དེ་ལ་དེ་ག་རེ་ཡོང་གི་ཡོད་རེད་ལབ་དུས་ད་ཡང་སེམས་ལ་སེམས་ཁྲལ་ཅིག་ཡོང་གི་རེད། ཨོ་ད་ཁོང་ཚོས་ཕུལ་གི་འདུག་ད་ང་རང་ལ་ཕུལ་ཡ་གང་ཡང་མི་འདུག་ཕུལ་ཐུབ་ཀྱི་མི་འདུག་ལབ་འདི་འདྲ་ཡོང་གི་ཡོད་པ་རེད། རེད་བ། ད་འདི་ཡོང་པའི་གནས་སྐབས་དེ་ལ་ང་ཚོ་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་དམིགས་བསལ་གྱི་ཁོ་རང་ཨ་ནི་བློ་གྲོས་ཀྱི་མཆོད་པ་ཟེར་མཁན་ཅིག་ཡོང་གི་ཡོད་པ་རེད། རེད་བ། ད་ང་རང་ལ་འདི་འདྲའི་གི་མཆོད་པ་ཕུལ་བའི་གི་རྫས། དངོས་པོ་འདི་འདྲའི་མེད་པ་ཡིན་སོང་ན་ཡང་། དཔེར་ན་བདག་པོ་མེད་མཁན་གྱི་རི་སྒང་ལ་སྐྱེས་སྡོད་རྒྱུ་གི་མེ་ཏོག་འདི་ཚོ་ཡོད་རེད། རི་སྒང་ལ་སྐྱེས་སྡོད་རྒྱུ་གི་ཨ་ནི་ཤིང་ཏོག་འདི་ཚོ་ཡོད་རེད། ཨ་ནི་འདི་འདྲའི་གི་བདག་པོ་མེད་སྡོད་མཁན་གྱི་ཨ་ནི་རི་སྒང་ལ་ཡོད་སྡོད་རྒྱུ་གི་ཤིང་ཏོག་དང་མེ་ཏོག་འདི་ཚོ་ཡོད་དེ་ད་བདག་པོ་ཡོད་མ་རེད། ད་ང་རང་གི་དེའི་འགྲོ་གི་བདག་པོ་མེད་མཁན་གྱི་ཨ་ནི་ཤིང་ཏོག་དང་མེ་ཏོག་དང་མཆོད་པའི་གི་རྫས་ཇི་སྙེད་ཡོད་པ་དེ་ཐམས་ཅད་སོ་སོ་གི་སེམས་ཀུན་ནས་བསླངས་ནས་དེ་ཡང་དཀོན་མཆོག་གསུམ་ལ་མཆོད་པ་ཕུལ་བ་ཡིན་སོང་ན་འདི་འགྲིག་གི་ཡོད་པ་རེད། ད་ཡིན་གཅིག་མིན་གཅིག་ང་ཚོ་གིས་ག་རེ་ཅིག་པེ་ཤ་ལ་སོགས་པ་དང་དངུལ་ལ་སོགས་པ་གིས་ཉོས་ནས་འདི་འདྲ་བྱས་ནས་ཕུལ་དགོས་ཀྱི་ཡོད། འདི་ཕུལ་དགོས་ཀྱི་ཡོད་མ་རེད། ཕུལ་ཐུབ་ན་ཡག་པོ་རེད། སོ་སོ་ལ་འདི་ཕུལ་ཐུབ་པའི་ནུས་པ་མེད་པ་ཡིན་སོང་ན་ཡང་ང་རང་ཚོ་གིས་ག་རེ་སེམས་བློ་བཏང་ནས་ཕུལ་ཡ་ཡོད་རེད། བ། སེམས་བློ་བཏང་བའི་སྒོ་ནས་ཨ་ནི་ཕུལ་ཡ་ཡོད་རེད། དེ་ནས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། དཔེར་ན་ང་རང་ཚོ་ཡར་གང་རི་སྒང་དང་ཤིང་ནགས་ནང་དེ་ལ་མེ་ཏོག་དེ་ཚོ་སྐྱེས་དུས་འདི་བདག་པོ་ཡོད་མ་རེད་བ། དེ་ཤིང་ཏོག་ཡོད་རེད། དེ་ཚོ་བདག་པོ་ཡོད་ངེས་མ་རེད། ད་འདི་ཚོ་ཐམས་ཅད་ཨོ་ད་ང་རང་གི་ཡིན་བསམ་ནས་ད་ང་རང་གི་རེད། ད་འདི་ཐམས་ཅད་ཅིག་ད་ཁྱེད་རྒྱལ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ལ་ང་རང་གི་སེམས་ཨ་ནི་དང་བའི་སྒོ་ནས་ཕུལ་གྱི་ཡིན། ད་ཁྱེད་རྣམ་པ་གིས་ཡང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ང་རང་གིས་ཕུལ་བ་དེ་ཁྱེད་རྣམ་པ་གིས་བཞེས་རོགས་བྱེད་ལབ་ནས་ད་སེམས་བློ་དེ་འདྲས་བཏང་ནས་དེ་ནས་ང་ཚོ་ཕུལ་དགོས་ཀྱི་ཡོད་པ་རེད་ལབ་རེད། རེད་བ། ད་དེ་འདྲས་ཡིན་དུས་ཙམ་པ་དེ་ལ་ད་གཅིག་མཆོད་པ་ཕུལ་སྟངས་གཅིག་དེ་འདྲས་བྱུང་གི་རེད། གཅིག་དེ་ག་རེ་ལབ་དུས་ཙམ་པ་ལ་ང་ཚོ་བཀུར་སྟི་གི་མཆོད་པ་ལབ་ནས་ཡང་ཡིན་གཅིག་མིན་གཅིག་དངོས་པོ་དང་ཤིང་ཏོག་དང་རྫས་ལ་སོགས་པ་དེ་འདྲས་མ་ཕུལ་བ་ཡིན་སོང་ན་ཡང་། ཡང་ང་རང་ཚོ་ཅིག་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གི་ཨ་ནི་བསྟོད་པ་ཡོད་རེད་བ། བསྟོད་པ་དབྱངས་ཀྱི་བསྟོད་པ་དེ་ཚོ་དེ་ནི་ང་རང་ཚོ་གི་དབྱངས་སྙན་པོ་གྱེར་ནས་དེ་ནི་དེ་འདྲས་བྱས་ནས་གྱེར་བ་ཡིན་སོང་ན་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་རྒྱལ་བ་དགྱེས་པའི་གི་ཨ་ནི་ག་རེ་སོང་མཆོད་པ་ཆགས་ཀྱི་ཡོད་པ་རེད། དཔེར་ན་ཁྱེད་རང་ཚོ་ད་ལྟ་འདི་ལ་མ་ཎི་བགྲང་ག་ཕེབས་ཡོད་རེད་དེ། མ་ཎི་གི་གདངས་དེ་སྙན་པོ་མ་ཅིག་གྱེར་ནས་དེ་འདྲས་བྱས་ནས་སྤྱན་རས་གཟིགས་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་མདུན་གྱི་ནམ་མཁའ་དེ་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་བསམ་ནས་ད་ང་རང་ལ་ད་ལུས་དང་ལོངས་སྤྱོད་ལ་སོགས་ཕུལ་ཡ་གང་ཡང་མི་འདུག་སྟེ། ཡིན་ན་ཡང་ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་ཨ་ནི་མ་ཎི་ཡིག་དྲུག་དེ་གདངས་སྙན་པོ་ཅིག་གྱེར་ནས་དེ་འདྲས་བྱས་ནས་སྐྱོར་བ་ཡིན་ན་འདི་ཡང་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་མཆོད་པ་ཆགས་ཀྱི་ཡོད་རེད། དེ་ལ་ག་རེ་ལབ་བཞག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་དེ་བཀུར་སྟི་གི་མཆོད་པ་ལབ་འདི་ནས་ཕུལ་གྱི་ཡོད་རེད། ཁྱེད་རང་ཚོ་ང་རང་ཚོ་ཅིག་ང་རང་ཚོ་ལ་དེ་འདྲའི་དངོས་པོ་དེ་འདྲའི་ཕུལ་ཡ་མེད་པ་ཡིན་སོང་ན་མཚམས་མཚམས་ང་ཚོ་མ་ཎི་ཡིག་དྲུག་ད་ང་ཚོ་བློ་ལ་ཤེས་ཀྱི་རེད། མ་ཎི་ཡིག་དྲུག་བློ་ལ་ཤེས་ན་ཨ་ནི་ཅིག་ང་རང་གི་མདུན་གྱི་ནམ་མཁའ་དེ་ལ་འཕགས་པ་སྤྱན་རས་གཟིགས་དངོས་སུ་བཞུགས་ཡོད་བསམ་ནས། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདུན་དེ་ལ་ད་ང་རང་གི་བཀུར་སྟི་གི་མཆོད་པ་ཅིག་ཕུལ་གྱི་ཡིན་བསམ་ནས་དེ་ནས་མ་ཎི་དེ་དབྱངས་དེ་གདངས་སྙན་པོ་མ་འདུག་ཅིང་འཐེན་ནས་ཕུལ་ན་ཡང་དཔེ་མི་སྲིད་མཆོད་པ་ཡག་པོ་ཆགས་འགྲོ་གི་ཡོད་པ་རེད། དེ་འདྲའི་ཕུལ་ན་ཡང་འགྲིག་གི་ཡོད་པ་རེད། བ། ད་ཡིན་ན་ཡང་ང་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་ད་མང་ཆེ་བ་འདི་ནས་མ་བྱས་ན་མང་ཆེ་བ་ཅིག་ད་ལྟ་མཆོད་པ་དེ་ཡོངས་སུ་གྲགས་པ་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་གི་ནང་ད་ལ་དེ་ནས་ཅིག་ཡོན་ཆབ་བཀང་གི་ཡོད་རེད་བ། ད་མང་ཆེ་གིས་འདི་ཉམས་ལེན་བྱེད་ཀྱི་རེད། རེད་བ། ད་མང་ཆེ་གིས་ད་བསྟོད་པ་དབྱངས་ཀྱི་མཆོད་པ་དང་མེ་ཏོག་ཕུལ་ཡ་དང་ཤིང་ཏོག་དང་སྤོས་དང་ད་འདི་ཚོ་མང་ཆེ་ཅིག་ཕུལ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་མང་ཆེ་ག་རེ་ཕུལ་གྱི་ཡོད་རེད་ལབ་ན་ཡོན་ཆབ་ཕུལ་གྱི་རེད། ཡོན་ཆབ་མདུན་དེ་ལ་དེ་ང་ཚོ་གི་ཆུ་གཙང་མ་བཀང་ནས་ཡོན་ཆབ་ཅིག་ཕུལ་གྱི་ཡོད་རེད་བ། འོ་ད་འདི་ཚོ་ཡིན་པ་ཡིན་སོང་ན་ཡང་ང་རང་ཚོ་གི་མཆོད་པ་ཕུལ་སྟངས་ཀྱི་སྐོར་དེ་ལ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་མང་ཆེ་ཅིག་ནང་ལ་ཡོན་ཆབ་བཀང་གི་ཡོད་རེད་བ། ཡོན་ཆབ་ཕུལ་གྱི་ཡོད་རེད་བ། འོ་ད་དེ་ཡིན་གཅིག་མིན་གཅིག་ཕུལ་སྟངས་དེ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འདི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་དེ་ངས་ད་ལྟ་ཡོན་ཆབ་ཕུལ་སྟངས་ཀྱི་སྐོར་དེ་ལ་དེ་ནས་རོབ་ཙམ་ཅིག་མར་ཞུ་གི་ཡིན་རོ། ད་སྤྱི་བཏང་གི་ང་ཚོ་ནམ་རྒྱུན་ཡོན་ཆབ་ཕུལ་ཡོང་དུས་ཙམ་པ་དེ་ལ་ཁ་ཤས་ཀྱིས་ཡིན་གཅིག་མིན་གཅིག་བདུན་ཚར་བདུན་དགོས་རེད་ལབ་ཀྱི་རེད། ཁ་ཤས་ཀྱིས་ད་བདུན་འགྲིག་གི་ཡོད་མ་རེད། བརྒྱད་དགུ་ཡང་ན་གཅིག་ཕུལ་ན་འགྲིག་གི་ཡོད་རེད་ལབ་འདི་འདྲའི་གསུང་མཁན་མང་པོ་ཡོད་རེད། རོ། རྒྱུ་མཚན་དྲང་མཁན་མང་པོ་ཡོད་རེད། ཡིན་ན་ཡང་དཔེ་ཆ་གཞུང་གི་ནང་ལ་འདུག་ཟེར་ནས་བལྟས་པ་ཡིན་ན་ཡིན་གཅིག་མིན་གཅིག་བདུན་ཚར་བདུན་ཁོ་རང་དགོས་ཀྱི་ཡོད་རེད་པས་ཟེར་ན་འདི་དགོས་ཀྱི་ཡོད་མ་རེད། རེད་སོང་། ཁྱེད་རང་ཚོ་གིས་སེམས་རྣམ་པར་དག་པའི་གི་ཐོག་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་འདི་ལ་ཆུ་བདུན་ཚར་གཅིག་གི་སྒང་ལ་ཆུ་ཕུལ་ན་འགྲིག་གི་ཡོད་པ་རེད། གཅིག་གི་སྒང་ལ་ཕུལ་ཐུབ་ན་དཔེ་ཡག་པོ་རེད། མ་ཕུལ་བ་རེད་ཕུལ་བ་ཡག་པ་རེད། འདི་ཡིན་དུས་ཙང་བདུན་ཚར་གཅིག་ལ་ཕུལ་ན་འགྲིག་གི་ཡོད་པ་རེད། བདུན་ཚར་གཉིས་ལ་ཕུལ་ན་འགྲིག་གི་ཡོད་པ་རེད། བདུན་ཚར་གསུམ་ལ་ཆུ་ཕུལ་ན་འགྲིག་གི་ཡོད་པ་རེད། བདུན་ཚར་བརྒྱད་དགུ་སྟོང་ག་ཚོད་ཕུལ་ཐུབ་པ་ཡིན་ན་འདི་ཙམ་གྱིས་ཨ་ནི་ག་རེ་སོང་ང་ཚོ་ཡག་པོ་ཆགས་ཀྱི་རེད། ཡིན་གཅིག་མིན་གཅིག་བདུན་ཚར་བདུན་དགོས་ཡོད་ཟེར་ནས་ནི་ངེས་པ་དེ་འདྲ་ཡོང་གི་ཡོད་མ་རེད། ད་ཡིན་ན་ཡང་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་ལབ་ན། ཨོ་ད་ཡིན་གཅིག་མིན་གཅིག་བདུན་ཚར་བདུན་དགོས་ཀྱི་ཡོད་རེད་དེ་ནི་གསུང་མཁན་ཡོད་རེད། ད་འདི་ལོ་རྒྱུས་ཅིག་ཡོད་རེད། ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་རྒྱུ་མཚན་ག་རེ་ལ་དྲངས་ནས་གསུང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དེ་ནས་ཅིག་ཁོ་སྐུ་འཁྲུངས་འགྲོ་བ། ད་ལུམ་བི་ནས་སྐུ་འཁྲུངས་མ་ཐག་ཏུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་དང་ལམ་སང་ཁོ་གོམ་པ་བདུན་འདུག་ཟེར་ནས་སྤོས་ནས་འགྲོ་རོ། གོམ་པ་བདུན་སྤོས་ནས་འགྲོ་དུས་ཙམ་པ་དེ་ལ་དེ་ཏག་ཏག་ཨ་ནི་གོམ་པ་རེ་རེ་དེ་ལ་དེ་ནས་ས་ནས་མེ་ཏོག་པད་མ་རེ་རེ་འདུག་ཟེར་ནས་འཁྲུངས་ཡོང་རེད་གསུང་གི་འདུག་ད་འདི་འཁྲུངས་ཡོང་དུས་ཙམ་པ་དེ་ལ་མེ་ཏོག་པད་མ་བདུན་འཁྲུངས་པ་དེ་དེ་དཔེ་མི་སྲིད་རྟེན་འབྲེལ་བཟང་པོ་རེད་ད་ཟེར། འདི་རྟེན་འབྲེལ་བཟང་པོ་མཚོན་བྱེད་དུ་དེ་ང་ཚོ་མཆོད་པ་ཡང་བདུན་ཚར་རྣམ་པ་གྲངས་ཀ་བདུན་གྱིས་དེ་འདྲས་བྱས་ནས་ཕུལ་གྱི་ཡོད་རེད་ལ། འདི་ཁ་ཤས་དེ་འདྲས་བྱས་ནས་རྒྱུ་མཚན་དྲང་གི་རེད། ཡིན་ན་ཡང་ང་ཚོ་ག་རེ་རེད་ལབ་དུས་ཙམ་པ་དེ་ལ་མཆོད་པ་ཕུལ་ན་བདུན་ཚར་གཅིག་ལ་ཕུལ་ན་འགྲིག་གི་ཡོད་པ་རེད། གཉིས་ལ་ཕུལ་ན་འགྲིག་གི་ཡོད་རེད། བདུན་ལ་ཕུལ་ན་འགྲིག་གི་རེད། བརྒྱད་ལ་ཕུལ་ན་འགྲིག་གི་ཡོད་རེད། ག་ཚོད་མང་བ་ཕུལ་ན་དེ་ཙམ་ང་ཚོ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཀྱི་ཡོད་པ་རེད། འདི་ཡིན་དུས་ཙམ་པ་དེ་ལ་ཡིན་གཅིག་མིན་གཅིག་བདུན་ཚར་གྱི་ངེས་པ་ཡོད་མ་རེད། ནས་ཁ་ཤས་ང་རང་ཚོ་མི་ཁ་ཤས་ཅིག་དཔེ་དབུལ་པོ་ཡོད་རེད། ནང་ལ་མཆོད་པ་ཕུལ་ཡ་བདུན་ཚར་གང་ཡོད་མ་རེད། གཅིག་གཉིས་ཅིག་ཡོང་གི་ཡོད་པ་རེད། ད་མི་ཁ་ཤས་ཅིག་ཨོ་ཡིན་གཅིག་མིན་གཅིག་བདུན་ཕུལ་དགོས་ཀྱི་འདུག་ལ། ད་ཁོ་བདུན་ཚར་བདུན་ག་བ་ཚར་ག་འགྲོ་གི་རེད། ཚར་འགྲོ་ཡ་མི་འདུག་ཨ། འདི་ཡིན་པའི་རྒྱུ་མཚན་དེ་ལ་དེར་ང་ཚོ་གི་བདུན་ཚར་གཅིག་ལ་ཕུལ་ན་ཡང་འགྲིག་གི་ཡོད་པ་རེད། གཙོ་བོ་དེ་ག་རེ་ལབ་དུས་ཙམ་པ་དེ་ལ་སེམས་རྣམ་པར་དག་པའི་སྒོ་ནས་ཕུལ་དགོས་ཡ་དེ་གལ་ཆེན་པོ་རེད། མང་པོ་ཕུལ་ན་ཡང་འགྲིག་གི་ཡོད་པ་རེད་རོ། འདི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁྱེད་རྣམ་པ་གིས་ཨ་ནི་ད་ང་རང་ཚོ་ཡོན་ཆབ་ཕུལ་བའི་གནས་སྐབས་དེ་ལ་ཡང་ཨ་ནི་ཡིན་གཅིག་མིན་གཅིག་ད་བདུན་ཚར་གྱི་གྲངས་ཀ་དེ་ཨ་ནི་བདུན་ལས་ལྷག་ག་ཚོད་ཕུལ་ན་ཡང་འགྲིག་གི་ཡོད་པ་རེད། རེད་སོང་། ད་འདི་འདྲ་ཡིན་དུས་ཙམ་པ་དེ་ནས་སྔོན་མ་ད་ལྟ་ངས་ཀྱིས་ཞུས་པ་ནང་བཞིན་གྱི་རྒྱུ་མཚན་དེ་ཁ་ཤས་ཅིག་གིས་རྒྱུ་མཚན་ག་རེ་ལ་བཞག་གི་རེད་ལབ་དུས་ཙམ་པ་དེ་ལ་སངས་རྒྱས་ཨ་ནི་སངས་རྒྱས་ནས་གོམ་པ་བདུན་སྤོ་དུས་མེ་ཏོག་པད་མ་བདུན་ཨ་ནི་འཁྲུངས་པ་རེད། འདི་མཚོན་བྱེད་དུ་ཕུལ་གྱི་ཡོད་རེད་ལབ་ཀྱི་ཡོད་རེད། འདི་ཡང་འགྲིག་གི་ཡོད་པ་རེད། བ་བདུན་ཕུལ་ན་ཡང་འགྲིག་གི་ཡོད་རེད། འདི་ཁྱེད་རང་ཚོ་གིས་དེ་ནས་ད་རང་མོས་བྱས་ནས་འདིར་བཞིན་ཕུལ་དགོས་དགོས་པ་རེད། ད་འདི་བདུན་ཚར་བདུན་དེ་གི་ཡང་ཡོན་ཆབ་ཕུལ་བའི་གནས་སྐབས་དེ་ལ་སེམས་བློ་བཏང་ཡ་གལ་ཆེན་པོ་ཅིག་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ཕུལ་སྟངས་དེ་ཤེས་དགོས་ཀྱི་ཡོད་རེད་ད། ཡང་ཁ་ཤས་ཀྱིས་ག་རེ་ལབ་ན་བདུན་ཚར་ཀྱོག་ཀྱོག་འདྲ་བོ་དང་ཁ་ཤས་ཀྱིས་ཆུ་གང་བླུགས། ཡང་ཁ་ཤས་ཀྱིས་ཆུ་མ་གང་བ་འདི་འདྲས་བྱས་ནས་ཕུལ་མཁན་མང་པོ་མཐོང་གི་འདུག་རོ། འདི་ཚོ་ཡིན་གཅིག་མིན་གཅིག་ང་ཚོ་གིས་དེ་ནས་ད་གཟབ་གཟབ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། རོ། ད་གལ་སྲིད་ང་ཚོ་གིས་ཆུ་བླུགས་ཀྱི་ཡོད་རོ། བདུན་ཚར་ནང་ལ་ཆུ་བཀང་དུས་ཙམ་པ་དེ་ལ་ང་རང་ཚོ་གི་འབྲས་ཡོད་ར། འབྲས་ཀྱི་འབྲས་རྡོག་གཅིག་གི་ཨ་ནི་ཚད་ཙམ་ཅིག་ཨ་ནི་མ་གང་བ་ད་འདི་ག་ཚོད་ཆུ་དེ་ཕུལ་དགོས་ཀྱི་ཡོད་རེད། ཧ་ཅང་གང་བ་བླུགས་ཡ་ཡོད་རེད་ཟེར་ན་འདི་བླུགས་ཡ་ཡོད་མ་རེད། ཨ་ནི་ཧ་ཅང་མ་གང་བ་བླུགས་ཡ་ཡོད་རེད་ཟེར་ན་འདི་ཡང་བླུགས་ཡ་ཡོད་མ་རེད། འབྲས་ཀྱི་འབྲས་རྡོག་གཅིག་དེ་དེ་ནས་ཡར་བདུན་ཚར་གྱི་ཁ་དེ་གི་ཚད་གཞི་ཏག་ཏག་བྱས་ནས་དེ་ནས་མ་གང་ཙམ་ད་དེ་འདྲས་བྱས་ནས་ཨ་ནི་མཆོད་པ་ཕུལ་དགོས་ཀྱི་ཡོད་རེད་ལོ། ད་གལ་སྲིད་ག་རེ་རེད་ལབ་དུས་ཙམ་པ་ཧ་ཅང་གི་མ་གང་བ་དེ་འདྲས་བྱས་ནས་ཕུལ་བཞག་པ་ཡིན་སོང་ན་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་གི་རྒྱུད་དེ་ལ་དེ་ནས་ཅིག་སངས་རྒྱས་ཀྱི་ཡོན་ཏན་ལ་སོགས་པའི་ཨ་ནི་སྐྱེ་ཐུབ་ཀྱི་ཡོད་མ་རེད། བ། བདུན་ཚར་ཆུ་མ་གང་ནས་བདུན་ཚར་འདི་འདྲའི་བྱས་ནས་ཕྱེད་ཀ་ཙམ་ཅིག་འདི་འདྲའི་བྱས་ནས་མཆོད་པ་ཕུལ་བཞག་པ་ཡིན་སོང་ན་ནི། ཨ་ནི་ག་རེ་འབྱུང་གི་ཡོད་རེད་ལབ་དུས་ཙང་ང་ཚོ་གི་རྒྱུད་དེ་ལ་དཔེར་ན་ཁྱེད་རང་ཚོ་ད་ལྟ་མ་ཎི་བགྲང་གི་ཡོད་པ་རེད། མ་ཎི་བགྲང་ན་མ་ཎི་ཡིག་དྲུག་གི་ཕན་ཡོན་ཅིག་ཡོང་གི་ཡོད་ཐོབ་ཀྱི་ཡོད་རེད། འོ་དེ་དང་དེ་འདྲ་བོ་གི་ཨ་ནི་ག་རེ་བཛྲ་གུ་རུ་བགྲང་བ་ཡིན་ན་ཡང་རེད། བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན་ཡང་རེད། སྟོང་ཉིད་བསྒོམ་པ་ཡིན་ན་ཡང་རེད། འདི་ཚོ་གི་ཡོན་ཏན་ནི་ང་ཚོའི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད། འདི་སྐྱེ་ཐུབ་ཀྱི་ཡོད་མ་རེད་ལབ། བདུན་ཚར་གྱི་ཆུ་དེ་མ་གང་བ་དེ་འདྲ་ཞིག་བླུགས་ན། ཡང་ན་བདུན་ཚར་གྱི་ཆུ་དེ་འདི་གང་འདི་ག་ཏག་ཏག་ཁོ་རང་གང་འདི་འདྲ་བྱས་ནས་བླུགས་བཞག་པ་ཡིན་སོང་ན་ནི་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་འདི་འདྲའི་ཕུལ་ཡ་ཡོད་རེད་པས་ཟེར་ན་འདི་འདྲའི་ཡང་ཕུལ་ཡ་ཡོད་མ་རེད་ལབ། རོ་གང་ཕུལ་ཡ་ཡོད་མ་རེད། ཨོ། དེ་ནས་གལ་སྲིད་ང་ཚོ་གིས་ཨ་ནི་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་འབྲས་ཀྱི་འབྲས་རྡོག་འདི་ག་ཙམ་ཅིག་གིས་ཨ་ནི་ཏག་ཏག་དེ་མ་གང་ཙམ་ཅིག་ཕུལ་དགོས་ཀྱི་རེད་མ་གཏོགས་པའི་ཧ་ཅང་གང་ན་ཡང་ཡག་པོ་ཡོད་མ་རེད། ཧ་ཅང་མ་གང་ན་ཡང་ཨ་ནི་ཡག་པོ་ཡོད་མ་རེད་ལབ། རེད་སོང་ཨ། དེ་བྱས། དེ་གཅིག་པ་གཅིག་རྐྱང་ཡང་ང་ཚོ་བདུན་ཚར་བདུན་དེ་ལ་མཆོད་པ་ཕུལ་དུས་ཙམ་པ་ད་བདུན་ཚར་བཞི་དང་ལྔ་དྲུག་བདུན་ག་ཚོད་ཕུལ་ན་བདུན་ཚར་ཁ་ཤས་ཀྱིས་དཔེ་རྦད་ཁོང་འདུག་སེ་སྦྱར་ནས་བཞག་གི་འདུག་ཨ། འདི་འདྲའི་སྦྱར་ནས་བཞག་ཡ་ཡོད་རེད་པས་ཟེར་ན་འདི་བཞག་ཡ་ཡོད་མ་རེད་ལབ་རེད། རེད་སོང་། ད་གལ་སྲིད་བདུན་ཚར་གཅིག་གི་བར་དུ་བདུན་ཚར་ད་གཅིག་གཉིས་བར་དུ་དེ་ལ་འབྲས་ཡོད་རེད་བ། འབྲས་རྡོག་གཅིག་གི་ཚད་གཞི་སྟོང་པ་བཞག་དགོས་ཀྱི་ཡོད་པ་རེད་ལབ་རེད། འབྲས་ཡོད་རེད་བ། འབྲས་ང་ཚོ་ཟ་ཡ་འབྲས། ཨོ་འབྲས་གཅིག་གི་ཨ་ནི་ཚད་གཞི་ཏག་ཏག་སྟོང་པ་བཞག་དགོས་ཀྱི་ཡོད་པ་རེད། ད་ཧ་ཅང་གི་སྦྱར་བཞག་ན་སྐྱོན་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་ལ་ཉེས་པ་དེ་ཨ་ནི་ཅིག་སྡིག་པའི་གྲོགས་པོ་རང་པོ་སོགས་མང་པོ་འཕྲད་ཡ་གི་ཨ་ནི་ག་རེ་སོང་ཉེས་པ་དེ་ཡོང་གི་ཡོད་པ་རེད་ལ། འདི་འདྲ་བཞིན་འཕྲད་ཀྱི་ཡོད་པ་རེད། ཧ་ཅང་གི་རྒྱང་རིང་པོ་ཡང་ཅིག་དུང་ཚ་གཅིག་གི་དང་གཅིག་གི་བར་དུ་དེ་ལ་དཔེ་མི་སྲིད་རྦད་ཁོ་རང་རྒྱང་གྲགས་སྟོང་པ་རིང་པོ་བཞག་ཡ་ཡོད་རེད་པས་ཟེར་ན་འདི་ཡང་བཞག་ཡ་ཡོད་མ་རེད་ལབ་རེད། ད་གལ་སྲིད་ང་ཚོ་གི་དུང་ཚ་ད་བར་དུ་དེ་ལ་སྟོང་པ་དཔེ་མི་སྲིད་ཀྱི་ཆེན་པོ་བཞག་བཞག་ན་འདི་ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ང་རང་ཚོ་ལ་ཡོད་པའི་གི་ཨ་ནི་ག་རེ་སོང་གྲོགས་པོ་བཟང་པོ་དང་ང་རང་ཚོ་ལ་ཡོད་པའི་གི་ཕ་མ་དང་ང་རང་ཚོ་ལ་ཡོད་དུས་ཀྱི་བླ་མ་བཟང་པོ་དེ་དང་དེ་ནས་རྒྱང་རིང་དུ་རྒྱང་རིང་དུ་ཁ་བྲལ་འགྲོ་གི་ཡོད་པ་རེད་ལབ། འདིའི་རྒྱུ་མཚན་དེ་ལ་བསམ་བློ་བཏང་ནས་མཆོད་པ་དེ་ང་རང་ཚོ་གི་བསམ་བློ་རྣམ་པར་དག་པའི་ཐོག་ནས་ཕུལ་ལུགས་ཕུལ་སྟངས་དེ་ཡག་པོ་ཅིག་ཤེས་པའི་ཐོག་ནས་ཕུལ་བ་ཡིན་སོང་ན་ནི། སོ་སོ་ལ་སངས་རྒྱས་ཀྱི་ཡོན་ཏན་ཡིན་པ་ཡིན་སོང་ན་ཡང་རྒྱུད་ལ་འཁྲུངས་ཡ་ལ་སོགས་པ། གྲོགས་བཟང་པོ་དང་གཉེན་ལ་སོགས་སྤུན་ཀྱག་ཡིན་སོང་ན་ཡང་སོ་སོ་དེ་ལ་འཁོར་ཡ། ཨ་ནི། ཅིག་སྤུན་ཀྱག་ལ་སོགས་པ་ཡིན་ན་ཁ་མ་གྲག་ཡ་ལ་སོགས་པ་ད་དེ་ནི་ཡོང་གི་ཡོད་པ་རེད་ལ་རེད་རོ། ཁ་ཤས་ནམ་རྒྱུན་ང་ཚོ་ཡོང་གི་འདུག་ཅིག་སྤུན་ཀྱག་གཅིག་གིས་གཅིག་བར་དུ་དེ་ལ་ཁ་གྲགས་སོང་ཟེར་ད། སྤུན་ཀྱག་དེ་ཚོ་ཡིན་ན་ཡང་གཅིག་གིས་གཅིག་ལ་དེ་མ་འཆམ་པ་ཆགས་ནས་དེ་ནས་ཁ་གྲགས་སོང་ན་ད་དེ་ནས་སྐྱོན་མང་པོ་ཡོང་གི་ཡོད་རེད་བ། ཡིན་དུས་ཙམ་པ་དེ་ལ་ང་ཚོ་གི་མཆོད་པ་ཕུལ་བའི་གནས་སྐབས་དེ་ལ་གཟབ་གཟབ་བྱས་ནས་དེ་འདྲ་བྱས་ནས་ཕུལ་དགོས་ཀྱི་ཡོད་པ། དེ་ནས་ང་ཚོ་མཆོད་པ་བདུན་ཕུལ་ཚར་བ། ད་མཆོད་པ་ཕུལ་ཚར་བའི་རྗེས་ད་མཆོད་པ་ཕུལ་དུས་ཙམ་པ་དེ་ལ་ང་རང་ཚོ་གི་ཅིག་ཁ་ནས་ག་རེ་འདོན་དགོས་ཀྱི་ཡོད་རེད་ལབ་ན། ཡིག་འབྲུ་གསུམ་ཨོཾ་ཨཱཿཧཱུྃ་ཟེར་མཁན་ང་ཚོ་ཆ་ཚང་ཤེས་ཀྱི་རེད་བ། འོ་ད་ཨོཾ་ཨཱཿཧཱུྃ་ཟེར་མཁན་གྱི་ཚིག་རྣམ་པ་གསུམ་དེ་ཡིན་གཅིག་མིན་གཅིག་ང་ཚོ་སྐྱོར་དགོས་ཀྱི་ཡོད་པ་རེད། ག་རེ་བྱས་ནས་ལབ་དུས་ཙམ་པ་དེ་ལ་ཨོཾ་ཨཱཿཧཱུྃ་ཟེར་མཁན་དེ་ལ་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཀྱི་ཨ་ནི་ཐུགས་རྗེ་གི་བྱིན་རླབས་དེ་ཡི་གེ་འདི་རྣམ་པ་ཨོཾ་ཨཱཿཧཱུྃ་ཟེར་མཁན་གྱི་ཡི་གེ་རྣམ་པ་གསུམ་པོ་དེ་ལ་འདུས་བསྡད་ཡོད་པ་རེད་ལ། བ། ཡི་གེ་རྣམ་པ་གསུམ་པོ་དེ་ལ་འདུས་སྡོད་དུས་ཙམ་པ་དེ་ལ་སོ་སོ་གི་ཨོཾ་ཨཱཿཧཱུྃ་ཟེར་མཁན་དེ་ཡག་པོ་མ་ཅིག་བསྙེན་པ་སྐྱེལ། བསྙེན་པ་སྐྱེལ་ཚར་བའི་རྗེས་དེ་ལ་ད་བསྙེན་པ་སྐྱེལ་བའི་གྲངས་མཆོད་པ་ཕུལ་བའི་གནས་སྐབས་དེ་ལ་ཡང་ང་ཚོ་ཁ་ནས་ཨོཾ་ཨཱཿཧཱུྃ་འདོན་གྱིན་འདོན་གྱིན་སྐྱོར་ན། ཨ་ནི་ཕན་ཡོན་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་གིན་ང་རང་ཚོ་མཆོད་པ་ཕུལ་བའི་གི་གནས་སྐབས་དེ་ལ་ང་རང་ཚོ་གི་ལག་པ་བཙོག་པོ་ཆགས་སྲིད་ཀྱི་རེད། ཁ་གི་རླངས་པ་དེ་ཚོ་མཆོད་པ་ནང་ལ་འགྲོ་ཡོད་རེད། འདི་འདྲ་གི་རྫོགས་རོ་མང་པོ་ཞིག་ཆགས་ཀྱི་ཡོད་རེད་བ། འདི་རྫོགས་རོ་ཡིན་པ་ཡིན་སོང་ན་ཡང་ཨ་ནི་རྫོགས་རོ་དེ་ག་རེ་ཟེར་ན་གཙང་མའི་ངོ་ལ་འགྱུར་ཐུབ་ཀྱི་ཡོད་པ་རེད་ལ། དེ་ག་ནང་བཞིན་གྱི་དེ་ང་ཚོ་གི་ཡང་ག་རེ་ད་ཡང་ང་ཚོ་གི་ད་ལྟ་དེ་ད་མཆོད་པ་ཉུང་ཉུང་ཅིག་ཕུལ་བ་ཡིན་པ་ཡིན་སོང་ན་ཡང་ཉུང་ཉུང་དེ་ཡིན་པ་ཡིན་སོང་ན་ཡང་དཔེར་ན་དུང་ཚ་བདུན་ལ་མཆོད་པ་ཕུལ་བཞག་པ་ཡིན་སོང་ན་ཡང་འདི་འདྲ་བོ་ཡོན་ཆབ་དེ་མཆོད་པ་དཔེ་རྒྱ་ཆེན་པོའི་གི་ངོ་བོ་དེ་ལ་འགྱུར་ཐུབ་ཀྱི་ཡོད་པ་རེད་ལ་རེད། དེ་འདྲ་བྱས་ནས་ང་ཚོ་ཨོཾ་ཨཱཿཧཱུྃ་དེ་གི་ཡང་ནི་བྱིན་རླབས་བྱས་ནས་ཕར་བྱས་པ་ཡིན་སོང་ན་ནི་རེད་བ། དེ་ག་ནང་བཞིན་གྱི་ད་ད་གིན་མཆོད་པ་དེ་གཙང་མ་དེ་ལ་དམིགས་པ་ཅན་གཙང་མའི་ངོ་བོ་དེ་ལ་འགྱུར་རྒྱུ་དེ་ཐམས་ཅད་བདུད་རྩི་གི་ངོ་བོ་དེ་ལ་འགྱུར་ཐུབ་ཀྱི་ཡོད་པ་རེད་ལ་རེད། ད་དེ་ང་ཚོ་གི་མཆོད་པ་ཕུལ་ནས་ཡིན་གཅིག་མིན་གཅིག་ཨོཾ་ཨཱཿཧཱུྃ་ལབ་ནས་དེ་ནས་ཆབ་བྲན་ནས་རོ། ད་དེ་འདྲ་བྱས་ནས་ཕུལ་ཐུབ་པ་ཡིན་སོང་ན་ནི་ཨ་ནི་ཁེ་ཕན་ཆེན་པོ་དེ་འདྲ་ཞིག་ཡོང་གི་ཡོད་པ་རེད་ལ། འོ་ད་འདི་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་ང་ཚོ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཨ་ནི་མཆོད་པའི་གི་ད་ཕྱག་འཚལ་བ་མཆོད་པ་ཕུལ་བ་ལབ་ནས་ད་མཆོད་པ་ཕུལ་སྟངས་ཀྱི་སྐོར་དེ་དེ་ནས་ངས་རོབ་ཙམ་ཞུས་བཞག་པ་ཡིན་རོ། ས་བདུན་རྣམ་པ་དུ་བ་དེ་དུས་ཚོད་ཞེ་དྲག་དང་དུ་ཙམ་པ་དེ་ངས་ཏོག་ཏོག་རོབ་ཙམ་རོབ་ཙམ་དེ་འདྲ་བྱས་ནས་མར་ཞུས་འགྲོ་གི་ཡིན་རོ། ད་གསུམ་པ་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ད་དཔེ་མི་སྲིད་གལ་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། སྐྱབས་འགྲོ་དེ་རེད། སྐྱབས་འགྲོ། མདང་དགོང་ཞུས་ཡིན་པ། ཕྱག་འཚལ་བ་མཆོད་པ་ཕུལ་བ་སྐྱབས་སུ་འགྲོ་བ་ལབ་ནས་ཞུས་ཡིན་པ། ད་སྐྱབས་འགྲོ་དེ་རེད། ད་ཁྱེད་རང་ཚོ་ག་རེ་མི་ཁ་ཤས་ཀྱིས་ཨོ་ཁྱེད་ཚོ་ནང་པ་རེད་ཕྱི་པ་རེད་ལབ་ནས་དྲི་བ་བཏང་ཡོང་དུས་ཙམ་པ་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད། ང་ཚོ་ནང་པ་ཡིན་ལབ་ཀྱི་རེད་བ། ཨོ་ཁྱོད་ནང་པ་རེད་དེ་ཁྱོད་ག་རེ་བྱས་ནས་ནང་པ་རེད་ལབ་དུས་ཙམ་ཨོ་ང་མ་ཎི་བགྲང་གི་ཡོད་ལབ་ནས་ང་ཚོ་ལ་ང་ནང་པ་རེད་ལབ་ན་འགྲིག་གི་མ་རེད་བ། ཨོ་ང་ལུས་ལ་གྲྭ་ཆས་གོན་བསྡད་རེད་ལབ་ནས་ནང་པ་ལབ་ན་འགྲིག་གི་ཡོད་མ་རེད་བ། ཨོ་ང་དགོན་པ་ལ་བསྡད་ཀྱི་ཡོད་རེད་ལབ་ནས་འདིའི་རྒྱུ་མཚན་ལ་བརྟེན་ནས་ང་ནང་པ་ཡིན་ལབ་ན་འགྲིག་གི་ཡོད་མ་རེད། ནང་པ་ཡིན་མིན་ཟེར་མཁན་དེ། སྤྱིར་བཏང་ང་ཚོ་གི་ཕྱི་རོལ་པ་དང་ནང་པ་རྣམ་པ་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་སྐྱབས་འགྲོ་རེད། ཕྱི་པ་ནང་པ་སྐྱབས་འགྲོ་གི་ཁྱད་པར་བཞག་གི་ཡོད་པ་རེད། ང་ཚོ་གི་རྒྱུད་དེ་ལ་སེམས་རྒྱུད་དེ་ལ་སྐྱབས་འགྲོ་ཡག་པོ་མ་ཞིག་སྐྱབས་འགྲོ་ཡང་དག་པ་ཞིག་ཡོད་པ་ཡིན་སོང་ན་ནི་གཞི་ནས་ཁྱོད་རང་ག་རེ་ནང་པ་ཆགས་ཀྱི་རེད། ད་སྐྱབས་འགྲོ་ཡང་དག་པ་ཞིག་མེད་པ་ཡིན་སོང་ན་ནི་ཨ་ནི་ང་ཚོ་ནང་པ་ཆགས་ཐུབ་ཀྱི་རེད་ཟེར་འདི་ནང་པ་ཆགས་ཐུབ་ཀྱི་ཡོད་མ་རེད་ལ། བ། དཔེར་ན་ངས་མདང་དགོང་ཞུས་པ་ནང་བཞིན་གྱི་ད་ཅིག་ནང་པ་མ་ཡིན་མཁན་གྱི་ཕྱི་རོལ་པའི་གི་གང་ཟག་དཔེ་མི་སྲིད་ཀྱི་བླ་མ་མཁས་པ་མཁས་པ་ཆེན་པོ་དེ་ཚོ་ཡང་ང་རང་ཚོ་ནང་པའི་གི་ཨ་ནི་དགོན་པ་ལ་སླེབས། ཨ་ནི་ནང་པའི་གི་ཨ་ནི་གནས་འདི་ཚོ་དེ་ལ་གནས་མཇལ་ཕེབས། ཨ་ནི་ཁོང་རྣམ་པ་ཡིན་སོང་ན་ཡང་ཨ་ནི་ག་རེ་ཅིག་ནང་པ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་ཆོས་འདི་ཚོ་དེ་ལ་སྦྱང་དེ་ནི་གནང་གི་རེད། འདི་གནང་ཙམ་གྱིས་ང་ཚོ་ནང་པ་ཁོ་ནང་པ་ཆགས་ཐུབ་ཀྱི་ཡོད་ཟེར་ན་ཆགས་ཐུབ་ཀྱི་མ་རེད། ང་ད་གིན་ཞུས་ཡིན་པ། ཁོང་རྣམ་པ་ཡང་འདི་སྦྱང་གི་རེད་ན་ཁོང་ཚོ་ནང་པ་མ་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ནང་པ་ཡིན་མིན་ཟེར་མཁན་ནི་ག་རེ་ལ་བལྟ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་སེམས་རྒྱུད་དེ་ལ་སྐྱབས་འགྲོ་ཡག་པོ་མ་ཅིག་ཡོད་མེད་ཅིག་ལ་བལྟ་དགོས་ཀྱི་ཡོད་པ་རེད། རེད་བ། ད་འདིའི་ནང་ནས་ཡང་དེ་ང་ཚོ་ད་ལྟ་ག་རེ་ལབ་དུས་ཙམ་པ་དེ་ལ་སྐྱབས་འགྲོ་སྐོར་དེ་ལ་ཞུ་ཡ་རེད། ད་སྐྱབས་འགྲོ་དེ་ལ་ཡང་རྒྱུ་ག་ལ་བརྟེན་ནས་དེ་ནས་སྐྱབས་སུ་འགྲོ་བ་དང་གཅིག་རེད་བ། ཨ་ནི་སྐྱབས་སུ་འགྲོ་བའི་ཡུལ་ག་འདྲ་ཅིག་ལ་བཞག་གི་ཡིན། རེད་བ། ཨ་ནི་སྐྱབས་སུ་འགྲོ་བའི་གི་ཚད། ཨ་ནི་སྐྱབས་འགྲོ་གི་བསླབ་བྱ། འོ་འདི་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འདི་ཚོ་ཡག་པོ་མ་ཅིག་ཤེས་ཐུབ་ན་སོ་སོ་གི་རྒྱུད་དེ་ལ་དེ་ནས་སྐྱབས་འགྲོ་གི་སྡོམ་པ་དེ་ཡོད་མེད་ཟེར་མཁན་དེ་ང་ཚོ་གི་ཧ་གོ་ཐུབ་ཀྱི་རེད་བ། མེད་ན་སླར་ཡང་ཞུ། རེད་བ། སྐྱབས་འགྲོ་གི་སྡོམ་པ་ཞུ། ད་སོ་སོ་ནང་པ་ཡང་དག་པ་ཅིག་ཆགས་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་སངས་རྒྱས་ཀྱིས་ང་རང་ཚོ་དམ་པའི་གི་ཆོས་ཉམས་ལེན་ག་རེ་བྱེད་ཀྱི་ཡོད་པ་ཡིན་སོང་ན་ཡང་རྟེན་འདྲ་བོ་ཅིག་ག་རེ་དགོས་ཀྱི་ཡོད་རེད། ཡོན་ཏན་དེ་རྒྱུད་ལ་སྐྱེད་པར་བྱེད་པ་དེ་ལ་ཡིན་གཅིག་མིན་གཅིག་སྐྱབས་འགྲོ་དགོས་ཀྱི་ཡོད་པ་རེད། སྐྱབས་འགྲོ་མེད་སོང་ན་ཨ་ནི་ཡོན་ཏན་གྱི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ཚོ་མང་ཆེ་བ་ཅིག་ནང་པ་སངས་རྒྱས་པ་ཡི་སྐྱབས་འགྲོ་གི་སྡོམ་པ་ལེན་རྒྱུ་རྐྱང་རྐྱང་རེད། འདི་ཡིན་དུས་ཙམ་པ་དེ་ལ་ཨ་ནི་ཁྱེད་རྣམ་པ་གིས་ད་ལྟ་མ་ཎི་ཡིག་དྲུག་བསགས་ག་ཕེབས་རེད། མ་ཎི་ཡིག་དྲུག་ཅིག་བསགས་པ་ཡིན་སོང་ན་ཡང་འདི་གི་ཨ་ནི་ག་རེ་སོང་། ཕན་ཡོན་དེ་ཡིན་ན་ཡང་རེད། ནུས་པ་དེ་ང་ཚོའི་སེམས་རྒྱུད་ལ་ཐོབ་མ་ཐོབ་དེ་སོ་སོ་གི་སེམས་རྒྱུད་དེ་ལ་ཨ་ནི་སྐྱབས་འགྲོ་ཡོད་མེད་དེ་ལ་རག་ལས་ཀྱི་རེད། ད་དེ་འདྲ་ཡིན། འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་སྐྱབས་སུ་འགྲོ་བའི་གི་རྒྱུ་ག་འདྲ་ཅིག་ལ་བཞག་གི་ཡིན། ཨོ་ང་སྐྱབས་འགྲོ་གི་སྡོམ་པ་ལེན་གི་ཡིན། ང་ནང་པ་སངས་རྒྱས་པ་དེ་ལ་སྐྱབས་སུ་འགྲོ་གི་ཡིན། ད་སྐྱབས་སུ་འགྲོ་བར་བྱེད་པ་དེ་ལ་ཨ་ལི་དང་པོ་ང་རང་ཚོ་གི་རྒྱུ་དེ་ལ་རྒྱུ་རྣམ་པ་གཉིས་ཡིན་གཅིག་མིན་གཅིག་ཚང་དགོས་དགོས་པ་རེད། བ། ག་རེ་དགོས་ན་འཇིགས་པ། འཇིགས་པ་དང་ག་རེ་ཚང་དགོས་དགོས་རེད་ལབ་དུས་ཙམ་པ་དེ་ལ་ཡིད་ཆེས་དེ་ཡིན་གཅིག་མིན་གཅིག་ཚང་དགོས་དགོས་རེད། རེད་མ་སོང་། རྒྱུ་རྣམ་པ་གཉིས་དེ་མ་ཚང་ན་ང་ཚོ་ལ་སྐྱབས་འགྲོ་སྐྱེ་ཐུབ་ཀྱི་ཡོད་མ་རེད། དོན་དག་ཁོ་རང་སྐྱབས་འགྲོ་གི་དོན་དག་ཁོ་རང་ག་རེ་རེད་ལབ་དུས་ཙམ་སྐྱབས་པའི་གི་དོན་དག་དེ་རེད་བ། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ང་འདི་ནས་དེ་ནས་ཕར་རྒྱ་གར་ལ་འགྲོ་བ་བྱས། དེ་ནས་ལམ་ཁ་དེ་ལ་སྟག་དང་གཟིག་དང་སེམས་ཅན་མང་པོ་ཅིག་ལམ་ཁ་ལ་ཐུག་ན་ང་ག་རེ་བྱེད་ཀྱི་རེད། ཨོ་ད་ང་རོགས་པོ་ཅིག་གིས་སྐྱབས་རོགས་བྱེད། ང་ཕར་རྒྱ་གར་ལ་འགྲོ་དུས་ལམ་ཁ་ལ་སྟག་དང་གཟིག་མང་པོ་ཞིག་འདུག་ང་འགྲོ་ཐུབ་ས་མི་འདུག་ཁྱེད་རྣམ་པ་གིས་སྐྱབས་རོགས་བྱེད་ལ་ང་སྐྱབས་འཚོལ་གྱི་རེད་བ། རེད་མ་རེད། སྐྱབས་འཚོལ་གྱི་རེད་བ། སྐྱབས་འཚོལ་ན་ང་ལ་སྐྱབས་ཅིག་རྙེད་ནས་ང་འདི་འཇིགས་པ་ལས་ཐར་ཐུབ་ཀྱི་ཡོད་རེད་བ། འདི་ག་ནང་བཞིན་གྱི་དཔེ་འདི་ག་ནང་བཞིན་གྱི་ང་རང་ཚོ་ཡིན་ན་ཡང་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། སྐྱབས་འགྲོ་གི་ད་སྐྱབས་སུ་འགྲོ་བར་བྱེད་པ་དེ་ལ་སེམས་རྒྱུད་དེ་ལ་འཇིགས་པ་ཅིག་དགོས་ཀྱི་ཡོད་པ་རེད། འཇིགས་པ་དེ་ཡོད་ན་སྐྱབས་འགྲོ་ཡོང་གི་ཡོད་རེད། འཇིགས་པ་མེད་ན་སྐྱབས་འགྲོ་ཡོང་གི་ཡོད་མ་རེད། ད་འཇིགས་པ་དེ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། ང་ཚོ་གི་ད་ལྟ་ཅིག་ཚེ་འདི་གི་ལུས་དང་སེམས་ཀྱི་ན་ཚ་དང་ལུས་ཀྱི་ན་ཚ་གི་སྡུག་བསྔལ་མང་པོ་ཅིག་ཡོད་རེད་བ། སེམས་དང་ལུས་རྣམ་པ་གཉིས་ཀྱི་སྡུག་བསྔལ་དེ་ལས་འཇིགས་ནས་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་ཞིག་དགོས་ཀྱི་ཡོད་པ་རེད། དཔེ་དེ་ག་ནང་བཞིན་གྱི་ད་ཚེ་འདི་གི་ལུས་དང་སེམས་ཀྱི་སྡུག་བསྔལ་རྐྱང་པ་མ་ཡིན་པ་བྱས་ནས་ངན་སོང་གསུམ་གྱི་ཨ་ནི་སྡུག་བསྔལ་དེ་ལ་ཡང་ཧ་ཅང་གི་ཨ་ནི་འཇིགས་སྣང་དང་སྐྲག་སྣང་ཅིག་དགོས་ཀྱི་ཡོད་པ་རེད། བ། ད་དེ་ག་ནང་བཞིན་གྱི་རང་ཉིད་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་དེ་ཨ་ནི་འཇིགས་སྣང་དང་སྐྲག་སྣང་རྐྱང་པ་མ་ཡིན་པ་བྱས་ནས། ནམ་མཁའ་དང་མཉམ་པའི་གི་སེམས་ཅན་དེ་དག་ཐམས་ཅད་དེ་ལ་ཐུགས་བརྩེ་བ་ཆེན་པོས་དགོངས་ནས་འདི་ཚོ་ཡང་ཨ་ནི་ག་རེ་སོང་། སེམས་ཅན་དེ་དག་ཐམས་ཅད་ཀྱི་ཨ་ནི་ལུས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་གི་སྡུག་བསྔལ་དང་ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་དེ་ལ་འཇིགས་ནས་འདིའི་རོགས་ཀྱི་སྡུག་བསྔལ་དེ་ལས་ཐར་བར་འདོད་ཀྱི་ཡིན་བསམ་པའི་གི་ཨ་ནི་ག་རེ་སོང་། སྡུག་བསྔལ་དེ་ལས་ཨ་ནི་ག་རེ་སོང་། ཐར་འདོད་ཀྱི་བློ་ཞིག་དགོས་ཀྱི་ཡོད་རེད་བ། སྡུག་བསྔལ་དེ་ལ་འཇིགས་ནས་ཐར་འདོད་ཀྱི་བློ་ཡིན་གཅིག་མིན་གཅིག་སེམས་དེ་ལ་དགོས་ཀྱི་ཡོད་པ་རེད། འདི་དགོས་པ་ཙམ་དུ་མ་ཟད་པ་བྱས་ནས་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་གཅིག་དེ། ཨ་ནི་སྐྱབས་ཀྱི་ཡུལ་ཨ་ནི་སངས་རྒྱས་དཀོན་མཆོག་དང་ཨ་ནི་ཆོས་དཀོན་མཆོག་རྣམ་པ་གསུམ་པོ་དེ་ལ་ཡིད་ཆེས་བརྟན་པོ་ཅིག་དགོས་ཀྱི་ཡོད་རེད། བ། འོ་སངས་རྒྱས་དཀོན་མཆོག་གིས་སྐྱབས་ཐུབ་ཀྱི་རེད། ཆོས་དཀོན་མཆོག་གིས་སྐྱབས་ཐུབ་ཀྱི་རེད། དགེ་འདུན་དཀོན་མཆོག་གིས་སྐྱབས་ཐུབ་ཀྱི་རེད་ད་བསམ་པའི་གི་འཇིགས་པ་དེ་ཡི་སྟེང་དེ་ལ་ཨ་ནི་སོ་སོ་ལ་ཡིད་ཆེས་བརྟན་པོ་ཅིག་ཡོད་ན། དེ་ནས་སོ་སོ་གི་རྒྱུད་དེ་ལ་ཡང་ཨ་ནི་སྐྱབས་འགྲོ་ཡང་དག་པ་ཅིག་ཡོད་པ་ཆགས་ཀྱི་རེད། རེད་ཟེར་མ། ཁྱེད་རང་ཚོ་གི་འདིའི་རྒྱུད་དེ་ལ་ད་སོ་སོ་གི་འཇིགས་པ་ཡོང་གི་འདུག་ཡོང་གི་མི་འདུག་ངན་སོང་གསུམ་གྱི་སྡུག་བསྔལ་དེ་ལས་ད་འཇིགས་པའི་གི་ཆེད་དུ་འདི་ལས་ཐར་བར་འདོད་པའི་ཆེད་དུ་ཨ་ནི་ནང་པ་སངས་རྒྱས་པ་དེ་ལ་ཨ་ནི་སྐྱབས་སུ་འགྲོ་གི་ཡོད་མེད་དེ་སོ་སོ་སོ་སེམས་བློ་བཏང་ན་དེ་ནས་ཧ་གོ་ཐུབ་ཀྱི་ཡོད་པ་རེད་བ། ད་འདིའི་ག་རེ་ཡོད་རེད་ལབ་དུས་ཙམ་པ་དེ་ལ་སྐྱབས་འགྲོ་གི་དེ་ནས་ག་རེ་ད་རྒྱུ། སྐྱབས་སུ་འགྲོ་བ་དེ་ལ་ད་རྒྱུ་རྣམ་པ་གཉིས་ཅིག་ནས་ཚང་དགོས་ཀྱི་ཡོད་པ་རེད་ལ། ད་ང་ཚོ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད་པ་རེད་དེ། ཡིན་ན་ཡང་སྐྱབས་འགྲོ་གི་ཡུལ་ཅིག་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་ས་ཡུལ་ཅིག་དགོས་ཀྱི་ཡོད་རེད་བ། ད་སྐྱབས་སུ་འགྲོ་བའི་གི་ཡུལ་དེ་སུ་རེད་ལབ་དུས་ཙམ་པ་དེ་ལ། དེ་ང་ཚོ་ག་རེ་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་རྣམ་པ་གསུམ་པོ་དེ་རེད་ལ། རེད་བ། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཨ་ནི་དགེ་འདུན་དཀོན་མཆོག་རྣམ་པ་གསུམ་པོ་དེ་ལ་དེ་ནས་ང་ཚོ་གི་སྐྱབས་སུ་འགྲོ་དགོས་ཀྱི་ཡོད་པ་རེད། སྐྱབས་བཅོལ་དགོས་ཀྱི་ཡོད་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་འོ་ད་སྐྱབས་འགྲོ་གི་ཡུལ་དེ་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ལབ་ཀྱི་རེད་དེ། ཡིན་ན་ཡང་འོ་སངས་རྒྱས་དཀོན་མཆོག་ཟེར་མཁན་དེ་ག་འདྲ་རེད། དགེ་འདུན་དཀོན་མཆོག་ཟེར་མཁན་དེ་ག་འདྲ་རེད། ཆོས་དཀོན་མཆོག་ཟེར་མཁན་དེ་ག་འདྲ་རེད་ཟེར་ཡང་ང་ཚོ་ཐེ་ཚོམ་ཟ་སྲིད་ཀྱི་རེད་བ། འོ་འདི་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་དཀོན་མཆོག་ཟེར་མཁན་དེ་ག་རེ་རེད་ལབ་པ་ཡིན་སོང་ན་ནི་མདང་དགོང་ངེད་ཀྱི་ཆོས་ཐུན་གྱི་སྐབས་ལ་རོབ་ཙམ་ཅིག་ཡང་ཞུས་ཡིན། ང་ཚོ་གི་རྒྱུད་དེ་ལ་ཡོད་སྡོད་རྒྱུ་གི་ཉོན་མོངས་པའི་སེམས་ཅིག་ཡོད་རེད་བ། ཉོན་མོངས་པའི་གི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ལ་སོགས་པའི་གི་ཨ་ནི་ཅིག་བདག་འཛིན་གྱི་སེམས་ལ་སོགས་པ་ཉོན་མོངས་པ། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དེ་དག་ཐམས་ཅད་དང་བྲལ་བའི་གི་ཆོས་ཀྱི་སྐུ་ཟེར་མཁན་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་མཐར་ཐུག་གི་ཨ་ནི་སངས་རྒྱས་དཀོན་མཆོག་དེ་རེད། ང་ཚོ་ནམ་རྒྱུན་སངས་རྒྱས་དཀོན་མཆོག་དེ་ལ་ཡང་དོན་དམ་པའི་སངས་རྒྱས་དཀོན་མཆོག་ཅིག་དང་བརྡར་བཏགས་པའི་གི་ཨ་ནི་ག་རེ་སོང་སངས་རྒྱས་དཀོན་མཆོག་ལས་རྣམ་པ་གཉིས་ཕྱེ་དགོས་ཀྱི་ཡོད་པ་རེད། ད་དོན་དམ་པའི་གི་ཨ་ནི་མཐར་ཐུག་གི་ཨ་ནི་སངས་རྒྱས་དཀོན་མཆོག་དོན་དམ་པའི་གི་ཨ་ནི་སངས་རྒྱས་དཀོན་མཆོག་དེ་ག་རེ་ལབ་དུས། ཨ་ནི་ཉོན་མོངས་པའི་སྒྲིབ་པ་དེ་དག་ཐམས་ཅད་དང་བྲལ་ཚར་བའི་གི་ཨ་ནི་ཆོས་ཀྱི་སྐུ་ཟེར་མཁན་དེ་མཐར་ཐུག་གི་ཨ་ནི་སངས་རྒྱས་དཀོན་མཆོག་དེ་ལ་བཞག་གི་ཡོད་པ་རེད་ལབ། ད་བརྡར་བཏགས་པའི་གི་ཨ་ནི་ག་རེ་སོང་སྐྱབས་ཀྱི་ཡུལ་སངས་རྒྱས་དེ་ག་རེ་ལབ་དུས་ཙམ་པ་དེ་ལ་ང་རང་ཚོ་སེམས་ཅན་གྱི་ཨ་ནི་གདུལ་བྱ་ཐུན་མོང་ལ་སྣང་སྡོད་མཁན་གྱི་ཨ་ནི་སངས་རྒྱས་གཟུགས་ཀྱི་སྐུ་དེ་དང་ཨ་ནི་སྤྲུལ་པའི་སྐུ་རྣམ་པ་གཉིས་པོ་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་བརྡར་བཏགས་པའི་གི་ཨ་ནི་སངས་རྒྱས་དཀོན་མཆོག་དེ་ལ་བཞག་བཞག་གི་ཡོད་པ་རེད་ལབ། ད་འདི་ཚོ་དེ་ལ་ང་ཚོ་ག་རེ་སྐྱབས་ཀྱི་ཡུལ་ངོས་བཟུང་དགོས་ཀྱི་ཡོད་པ་རེད། དེ་ག་ནང་བཞིན་གྱི་ཨ་ནི་ཆོས་དཀོན་མཆོག་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ། ད་དེ་ལ་ཡང་དོན་དམ་པའི་གི་ཆོས་དཀོན་མཆོག་ཅིག་དང་དེ་ནས་ཡང་བརྡར་བཏགས་པའི་གི་ཆོས་དཀོན་མཆོག་རྣམ་པ་གཉིས་ཕྱེ་བའི་སྒོ་ནས་དོན་དམ་པའི་ཆོས་དཀོན་མཆོག་ཟེར་མཁན་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ། ལམ་གྱི་བདེན་པ་དེ་དང་ཨ་ནི་འགོག་བདེན་ཡོད་རེད་བ། འགོག་བདེན་དང་ལམ་གྱི་བདེན་པ་རྣམ་པ་གཉིས་པོ་དེ་ལ་དེ་ནས་ཅིག་དོན་དམ་པའི་གི་ཆོས་དཀོན་མཆོག་དེ་ལ་བཞག་ནས། བརྡར་བཏགས་པའི་ཆོས་དཀོན་མཆོག་ཟེར་མཁན་དེ་ད་ལྟ་ན་ང་ཚོ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་ཆོས་དེ་ནས་ཅིག་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དང་གསུང་རབ་ཡན་ལག་12་ཅིག་ཡོད་རེད་བ། འོ་དེ་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་ཨ་ནི་བརྡར་བཏགས་པའི་གི་ཨ་ནི་ག་རེ་ཟེར་ཆོས་དཀོན་མཆོག་ལ་ད་དེ་བཞག་གི་ཡོད་པ་རེད་ལ། གཉིས་ཕྱེ་དགོས་ཀྱི་ཡོད་པ་རེད། དེ་ག་ནང་བཞིན་གྱི་དགེ་འདུན་དཀོན་མཆོག་སྤྱིར་བཏང་ང་རང་ཚོ་དགེ་འདུན་དགེ་འདུན་ལབ་ཡོང་དུས་ཙམ་པ་དེ་ལ་ད་དགེ་སློང་བཞི་ཡན་ཆད་དེ་ལ་ང་རང་ཚོ་གི་དགེ་འདུན་ལབ་ཀྱི་ཡོད་པ་རེད་དེ། ད་དགེ་འདུན་དོན་དམ་པའི་གི་དགེ་འདུན་དཀོན་མཆོག་དང་བརྡར་བཏགས་པའི་དགེ་འདུན་དཀོན་མཆོག་ཟེར་མཁན་དེ་ག་རེ་རེད་ལབ་ཡོང་དུས་ཙམ་པ་དེ་ལ། དེ་ནས་ང་རང་ཚོ་ཅིག་སོ་སོ་ཐར་པའི་གི་ཨ་ནི་ཚུལ་ཁྲིམས་ཀྱི་སྡོམ་པ་རྒྱུད་ལྡན་གྱི་དེ་ནས་དགེ་འདུན་པ་དེ་ཚོ་གི་ད་དགེ་སློང་གི་ཨ་ནི་ག་རེ་ཟེར་རྒྱུད་ལ་ཡོད་པའི་མཁྱེན་པ་དེ་ཚོ་ང་ཚོ་དོན་དམ་པའི་གི་ཨ་ནི་ག་རེ་ཟེར་དགེ་འདུན་དཀོན་མཆོག་དང་ད་དགེ་སློང་དེ་ཚོ་ཨ་ནི་ག་རེ་ལ་བརྡར་བཏགས་པའི་ཨ་ནི་ག་རེ་ཟེར་ད་དགེ་འདུན་དཀོན་མཆོག་ལ་དེ་འདྲ་ཞིག་ཕྱེ་འགྲོ་དགོས། འོ་ད་འདི་ཚོ་ག་རེ་ལབ་དུས་ཙམ་པ་དེ་ལ་ཨ་ནི་སྐྱབས་ཀྱི་ཡུལ་དེ་འདི་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་པ་རེད། རེད་སོང་ཨ། ད་ངས་ག་རེ་ཞུས་སོང་། སྐྱབས་འགྲོ་ཟེར་མཁན་གྱི་དོན་དག་ག་རེ་རེད། ཨ་ནི་སྐྱབས་སུ་སྐྱབས་འགྲོ་གི་ཚེ་དང་ཨ་ནི་སྐྱབས་འགྲོ་གི་ཡུལ་བ། ད་སྐྱབས་སུ་འགྲོ་སྟངས་ཀྱི་སེམས་དེ་ག་འདྲ་ཞིག་དགོས་ཀྱི་ཡོད་པ་རེད་ལབ་དུས་ཙམ་པ་དེ་ལ། དེ་ནས་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་སེམས་དེ་ལ་དུས་དང་རྣམ་པ་ཀུན་ཏུ། ཚེ་འདི་གི་ཨ་ནི་ལུས་དང་ན་ཚ། ལུས་ན་ཚ་ཡོད་རེད་བ། ལུས་དང་ཨ་ནི་སེམས་ཀྱི་ན་ཚ་དེ་ལ་འཇིགས་ནས། དེ་ཙམ་དུ་མ་ཟད་པ་བྱས་ནས། དེ་ནས་ཅིག་མར་འཁོར་བ་ངན་སོང་དམྱལ་བ་དང་ཡི་དྭགས་ལ་སོགས་པའི་གི་འདི་འདྲའི་གི་སྡུག་བསྔལ་དེ་ལ་འཇིགས་ནས། ཨ་ནི་སངས་རྒྱས་དཀོན་མཆོག་དེ་ལ་སྐྱབས་སུ་འདྲེན་པ། ཆོས་དཀོན་མཆོག་དེ་ལ་སྐྱབས་སུ་འདྲེན་པ། དགེ་འདུན་དཀོན་མཆོག་དེ་ལ་སྐྱབས་སུ་འདྲེན་པའི་གི་འདུ་ཤེས་ཡག་པོ་ཞིག་དགོས་ཀྱི་ཡོད་རེད། འདི་ཡོད་ན་སྐྱབས་འགྲོ་ཡོད་པ་རེད། བ། ད་འདི་འདྲ་བོ་གི་སྡུག་བསྔལ་དེ་ལས་འཇིགས་ནས། འདི་འདྲ་བོ་དེ་སྡུག་བསྔལ་དེ་ལས་ཨ་ནི་ཐར་པར་འདོད་ནས། དེ་ང་རང་ཚོ་གི་ག་རེ་སོང་། ད་སངས་རྒྱས་དེ་ལ་དེ་ནས་སྐྱབས་སྟོན་པ་པོ་གི་འདུ་ཤེས་ཡག་པོ་མ་ཞིག་དགོས་ཀྱི་ཡོད་པ་རེད། དེ་ག་ནང་བཞིན་གྱི་ཨ་ནི་འདི་འདྲ་བོ་གི་སྡུག་བསྔལ་དེ་ལས་ཨ་ནི་འཇིགས་ནས། དེ་ལས་ཨ་ནི་ཐར་འདོད་ཀྱི་ཨ་ནི་བློ་ཡིས་ཀུན་ནས་བསླངས་ནས། དེ་ནས་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་སངས་རྒྱས་དཀོན་མཆོག་དེ་ལ་ཨ་ནི་ད་སྐྱབས་དངོས་ཀྱི་འདུ་ཤེས། དེ་ག་ནང་བཞིན་གྱི་དགེ་འདུན་དཀོན་མཆོག་དེ་ལ་དེ་ནས་ག་རེ་སོང་། ད་སྐྱབས་འགྲོ་གི་ཨ་ནི་འདུ་ཤེས་ལ་སོགས་ད་དེ་ནི་འདུ་ཤེས་བརྟན་པོ་མ་ཅིག་དེ་ད་དགོས་ཀྱི་ཡོད་པ་རེད་ལབ་རེད་རོ། དེ་ནས་དུས་ཙམ་པ་དེ་ལ་ད་འདི་ག་རེ་ལབ་དུས་ཙམ་པ་དེ་ལ་ཨ་ནི་སྐྱབས་འགྲོ་གི་སྐོར་དེ་ལ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཕྱག་འཚལ་བ། མཆོད་པ་ཕུལ་བ། སྐྱབས་སུ་འགྲོ་བ་ལབ་ནས། དེ་ནས་གསུམ་པ་དེ་དེ་ངས་རོབ་ཙམ་མདོར་བསྡུས་ཙམ་ད་མདོར་བསྡུས་ཙམ་མང་དེ་ཅན་ཞུས་པ་རེད། ད་བཞི་པ་དེ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་སྡིག་པ་བཤགས་པ་དེ་རེད། ད་ཁྱེད་རང་ཚོ་ང་རང་ཚོ་གི་ཨ་ནི་ག་རེ་སོང་། ད་ཉི་མ་རྟག་པར་ནང་བཞིན་ང་ཚོ་གི་མི་དགེ་བའི་ལས་བསགས་ཀྱི་རེད་བ། མི་དགེ་བའི་ལས་བསགས་ནས་ད་འདི་མི་དགེ་བའི་ལས་དེ་ང་ཚོ་གི་གཙང་མ་བཟོ་དགོས་ཀྱི་ཡོད་རེད་བ། དེ་གཙང་མ་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་ཡོད་པ་རེད། ཨ་ནི་བཤགས་པ་བྱེད་དགོས་ཀྱི་ཡོད་པ་རེད། འདིའི་རྒྱུ་མཚན་དེ་ལ་སེམས་པ་བཏང་ནས་ད་ད་ལྟ་སྡིག་པ་བཤགས་པའི་གི་ཨ་ནི་ག་རེ་སོང་ཡན་ལག་དེ་མར་ཞུ་གི་རེད། བ། ད་སྤྱིར་བཏང་ང་ཚོ་ག་རེ་རེད་ལབ་དུས་ཙམ་པ་དེ་ལ་བཀའ་གདམས་པའི་གི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ག་རེ་གསུང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ། སྡིག་པ་ལ་ཡོན་ཏན་མེད་ཀྱང་བཤགས་པས་དག་པ་སྡིག་པའི་ཡོན་ཏན་ཡིན་ལབ་རེད། སྤྱིར་བཏང་ང་ཚོ་སྡིག་པ་ལབ་དུས་ཙམ་པ་དེ་ལ་ཨོ་ཡོད་ཞེད་སྣང་སྐྲག་སྣང་འདི་འདྲ་ཞིག་ཡོད་རེད་དེ། ཡིན་ན་ཁོ་ལ་ཁྱད་ཆོས་ཅིག་ག་རེ་ཡོད་རེད་ལབ་དུས་ཙམ་པ། སྡིག་པ་ཟེར་མཁན་དེ་རྩ་ནས་རང་ང་ཚོ་གིས་མེད་པ་བཟོ་མ་ཐུབ་པ་འདི་འདྲ་རེད་ཟེར་མ་རེད་ཟེར། སྡིག་པ་ཟེར་མཁན་དེ་ང་ཚོ་གཙང་མ་བཟོ་ཡ་ཡོད་རེད་ད་ཟེར། སྡིག་པ་ཟེར་མཁན་དེ་ང་ཚོ་དག་ཡ་ཡོད་རེད་ད་ཟེར། དཔེར་ན་ག་རེ་རེད་ལབ་དུས་ཙམ་པ་དེ་ལ། ང་རང་ཚོ་ཟླ་བ་གཅིག་གཉིས་ཁོ་རང་དེ་ནས་དུག་ལོག་གཅིག་རྐྱང་པ་གོན་སྡོད་དུས་ཙམ་པ་དེ་ལ་རྔུལ་ནག་གི་དྲི་མ་དེ་གི་དྲི་མ་དཔེ་མཐུག་པོ་ནག་པོ་ཆགས་འདུག་གི་འདུག་བ། ད་འདི་འདྲ་ནག་པོ་ཆགས་པ་དེ་དེ་ནས་ང་ཚོ་གིས་ག་རེ་ཡིག་རྩིས་ཀྱིས་ཡག་པོ་མར་འཁྲུད་བཞག་པ་ཡིན་ན་དྲི་མ་དེ་ཕར་དག་འགྲོ་གི་འདུག་བ། དྲི་མ་དེ་ཡལ་འགྲོ་གི་འདུག་བ། སངས་འགྲོ་གི་འདུག་བ། དཔེ་དེ་ག་ནང་བཞིན་གྱི་ང་ཚོ་གི་སེམས་རྒྱུད་དེ་ལ་ཡོད་སྡོད་རྒྱུ་གི་ཨ་ནི་ལུས་ཀྱི་སྒོ་ནས་བསགས་བཞག་རྒྱུ་གི་མི་དགེ་བ་ཡོད་རེད། ངག་གི་སྒོ་ནས་བསགས་བཞག་རྒྱུ་གི་མི་དགེ་བ་ཡོད་རེད། ཡིད་ཀྱི་སྒོ་ནས་བསགས་བཞག་རྒྱུ་གི་མི་དགེ་བ་ཡོད་རེད། ཨོ་མི་དགེ་བའི་སྡིག་པ་དེ་ཚོ་ཚེ་འདི་ལ་རྐྱང་པ་བསགས་བཞག་རྒྱུ་མ་ཡིན་པ་བྱས་ནས་ཚེ་རབས་སྔོན་མ་ནས་སྔོན་མ་ཨ་ནི་ག་རེ་སོང་ནས་དེ་ནས་ང་ཚོ་གི་དེ་འདྲ་གི་སྡིག་པ་མང་པོ་ཞིག་བསགས་བཞག་རྒྱུ་གི་སྡིག་པ་དེ་ཚོ། ད་ང་ཚོ་གི་སྟོབས་རྣམ་པ་བཞི་པོ་དེ་ལ་བརྟེན་ནས་ཨ་ནི་བཤགས་རྒྱུར་དཀོན་མཆོག་གསུམ་གྱི་སྤྱན་སྔར་དེ་ལ་སེམས་རྣམ་པར་དག་པའི་གི་ཐོག་ནས་བཤགས་པ་ཡིན་སོང་ན་ནི་འདི་རུ་སྡིག་པ་དེ་དག་ཡ་ཡོད་རེད་ད་ལབ་རེད། ངས་གོང་དུ་ཞུས་ཡིན་པ། སྡིག་པ་ལ་ཡོན་ཏན་མེད་ཀྱང་བཤགས་པས་དག་པ་སྡིག་པའི་ཡོན་ཏན་ཡིན་ལབ་ནས་ཞུས་པ་ནང་བཞིན་བཤགས་པ་བྱས་ན་དག་ཐུབ་ཀྱི་རེད། བ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་བཤགས་པ་བྱེད་དགོས་ན་སྡིག་པ་དག་གི་རེད་ལབ་རེད། ད་བཤགས་པ་ག་འདྲ་བྱས་ནས་བྱེད་དགོས་རེད། བ། སྡིག་པ་དག་ཐབས་དེ་ང་ཚོ་ག་འདྲ་བྱས་ནས་གཉེན་པོ་བསྟེན་དགོས་ཀྱི་རེད་ལབ་དུས་ཙམ་པ་དེ་ལ། རྒྱུ་བཞི་གི་སྒོ་ནས་དེ་ནས་ང་ཚོ་སྡིག་པ་བཤགས་པ་བྱེད་ཡ་ཡོད་རེད། རེད་སོང་ག་ཚོད་རེད་སོང་རྒྱུ་རྣམ་པ་བཞི། དེ་ལ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ན་སྟོབས་རྣམ་པ་བཞི་ལབ་རེད། སྟོབས་རྣམ་པ་བཞི་དེ་ལ་ཡག་པོ་མ་ཅིག་བསྟེན་ནས་ངོ་ཤེས་ནས་སྟོབས་རྣམ་པ་བཞི་པོ་དེ་ཡག་པོ་མ་ཅིག་ཧ་གོ་ནས་སྟོབས་རྣམ་པ་བཞི་ཡིས་ཀུན་ནས་བསླངས་པའི་དེ་ནས་ང་ཚོ་བཤགས་པ་བྱས་ན་འདི་རུ་སྡིག་པ་དེ་ག་རེ་དག་གི་ཡོད་པ་རེད་ལབ་རེད། ད་སྟོབས་རྣམ་པ་བཞི་དེ་ག་རེ་ལབ་དུས་ཙམ་པ་དེ་ལ་རྣམ་པར་སུན་འབྱིན་པའི་གི་སྟོབས་ཟེར་མཁན་དེ་དང་གཅིག་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་མཁན་དེ་དང་གཉིས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་དང་གསུམ། ཨ་ནི་རྟེན་གྱི་སྟོབས་ལབ་ནས་ད་སྟོབས་རྣམ་པ་བཞི་གི་སྒོ་ནས་དེ་ང་ཚོ་ང་རང་ཚོ་གི་རྒྱུད་ལ་ཡོད་དུས་ཀྱི་ཨ་ནི་མི་དགེ་བ་དེ་ཕར་བཤགས་པ་བྱེད་དགོས་ཀྱི་ཡོད་པ་རེད་ལབ་རེད། ད་རྣམ་པར་སུན་འབྱིན་པའི་སྟོབས། བཤགས་པ་སྡིག་པ་མི་དགེ་བ་དེ་བཤགས་པ་བྱེད་དགོས་ཀྱི་རེད་ལབ་སོང་། རྣམ་པར་དེ་ནི་སྟོབས་རྣམ་པ་བཞིའི་སྒོ་ནས་བཤགས་པ་བྱེད་དགོས་ཀྱི་རེད་ལབ་སོང་སྟེ། སྟོབས་རྣམ་པ་བཞི་དེ་གི་དེ་ནི་དང་པོ་དེ་ག་རེ་རེད་ལབ་ན་རྣམ་པར་སུན་འབྱིན་པའི་སྟོབས་ལབ་ནས་ཞུས་ཡིན་པ། ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་མཁན་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ འགྱོད་སེམས་དྲག་པོ་ཞིག་དགོས་ཀྱི་ཡོད་པ་རེད། རེད་བ། ང་རང་གིས་ངས་མདང་དགོང་འདི་འདྲ་ཅན་མི་དགེ་བ་བྱས་ཡིན། འདི་ཟླ་བ་བྱས་ཟླ་བ་འདིའི་ཟླ་བ་སྔོན་ལ་ངས་ཀྱིས་མི་དགེ་བ་ཅིག་ལས་བསགས་སོང་། ཨ་ནི་ལོ་སྔོན་མ་ངས་ཀྱིས་མི་དགེ་བ་བྱས་ཡིན། ཚེ་རབས་སྔོན་མ་ནས་སྔོན་མ་ངས་ཀྱིས་མི་དགེ་བའི་ལས་མང་པོ་ཅིག་བྱས་ཡིན། ཨ་ཙི། ད་འདི་འདྲ་བོ་གི་མི་དགེ་བའི་གི་ལས་དེ། ང་རང་ཚོ་ཡིན་གཅིག་མིན་གཅིག་བཤགས་དགོས་ཀྱི་འདུག་ད་བསམ་པའི་སེམས་ལ་འགྱོད་སེམས་དྲག་པོ་ཅིག་དགོས་རེད། འགྱོད་པ། ནེ་པ་ལི་སྐད་ནས་ང་ཚོ་པ་ཚུ་ཏོ་ལབ་ཡི་འདུག་ཨ། པ་ཚུ་ཏོ་ལག་ནོ་ལབ་ཡི་འདུག་ཨ། འགྱོད་པ་ཡག་པོ་ཅིག་དགོས་རེད། ཨོ་ང་རང་ཚོ་གི་མི་ཚེ་ཟེར་མཁན་དེ་བརྟན་པོ་ཡོད་མ་རེད། ག་དུས་ཤི་ཧ་གོ་གི་མ་རེད་བ། ད་ལྟ་ཡང་ཤི་སྲིད་ཀྱི་རེད། སང་ཉིན་ཤི་སྲིད་ཀྱི་རེད། གནངས་ཉིན་ཤི་འདི་སུ་གཅིག་ལབ་ཐུབ་ཀྱི་ཡོད་མ་རེད། སུ་གང་གཅིག་ལབ་ཐུབ་ཀྱི་ཡོད་མ་རེད། ག་དུས་ཤི་ཧ་གོ་གི་མ་རེད། གལ་སྲིད་ང་མ་ཤི་བའི་སྔ་རོལ་ག་རེ་ངས་ཀྱི་ད་ད་ལྟ་དང་སྐྱེ་བ་སྔོན་མ་མང་པོ་ཅིག་ནས་ངས་སྡིག་པ་མི་དགེ་བ་བསགས་རེད་དེ། འདི་སྡིག་པ་རེ་བཤགས་པ་མ་བྱས་པའི་སྔ་རོལ་དུ་ད་ང་ཤི་ན། ཨོ་ད་འགྲིག་གི་མི་འདུག་ད་དཔེ་བསགས་ས་རེད་ད། ཚེ་ཕྱི་མ་ལ་ཡང་ང་དཔེ་མི་སྲིད་ཀྱི་དཀའ་ལས་མང་པོ་ཅིག་འཕྲད་ས་རེད་ད་བསམ་ནས་ད་ང་འདི་སྡིག་པ་དེ་བཤགས་དགོས་ཀྱི་འདུག་བསམ་པའི་གི་སེམས་དེ་ལ་འགྱོད་སེམས་དྲག་པོ་ཅིག་ཡོད་ན། འདི་རུ་འགྱོད་སེམས་དེ་ལ་བརྟེན་ནས་ཡང་ང་རང་ཚོ་རྒྱུད་ལ་ཡོད་པའི་སྡིག་པ་དེ་དག་ཐུབ་ཀྱི་ཡོད་པ་རེད་ལ། འདི་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡིན་གཅིག་མིན་གཅིག་སོ་སོ་གིས་སྔོན་ལ་བསགས་བཞག་རྒྱུ་གི་སྡིག་པ་མི་དགེ་བ་དེ་ལ་འགྱོད་སེམས་དྲག་པོ་ཅིག་དགོས་ཀྱི་ཡོད་པ་རེད། འདི་ལ་ང་ཚོ་ག་རེ་ལབ་བཞག་གི་ཡོད་རེད་ལབ་དུས་ཙམ་པ་དེ་ལ་ད་ལྟ་རྣམ་པ་སུན་འབྱིན་པའི་གི་སྟོབས་ལབ་ནས་འདི་འདྲ་བྱས་ནས་བཤད་ཀྱི་ཡོད་པ་རེད་རོ། ད་ཉེས་པ་ལས་ད་གཉིས་པ་དེ་ག་རེ་ལབ་ན་ཉེས་པ་ལས་དེ་ནས་ག་རེ་སོང་སླར་ལྡོག་པའི་གི་སྟོབས་ཟེར་མཁན་སྐད་ཆ་དེ་རེད། ད་ག་རེ་ལབ་དུས་ཙམ་པ་དེར་ཨོ་ད་འདི་འདྲའི་གི་འགྱོད་པ་སྐྱེས་ཚར་བའི་རྗེས་དེ་ལ་ད་དུས་དེ་རིང་ནས་བཟུང་ནས་ངེད་ཀྱིས་ལུས་ཀྱི་སྒོ་ནས་ཡང་མི་དགེ་བ་བྱེད་ཀྱི་མེད། ངག་གི་སྒོ་ནས་ཡང་མི་དགེ་བ་བྱེད་ཀྱི་མེད། ཡིད་ཀྱི་སྒོ་ནས་ཡང་མི་དགེ་བ་བྱེད་ཀྱི་མེད་བསམ་ནས་སེམས་ལ་ང་རང་ཚོ་གི་དམ་བཅའ་བརྟན་པོ་ཅིག་དགོས་ཀྱི་ཡོད་པ་རེད། རེད་བ། ང་རང་ཚོ་མཆོད་རྟེན་རིན་པོ་ཆེ་སྐུ་མདུན་མཇལ་འགྲོ་བའི་གནས་སྐབས་ཡིན་ན་ཡང་རེད། ཅིག་སོ་སོ་རང་གི་ཨ་ནི་རྩ་བའི་བླ་མ་ཡིན་ན་ཡང་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྐུ་ཤ་རློན་པ་བཞུགས་པ་ཡིན་ན་ཡང་རེད། འདི་ཚོ་གི་རྟེན་གྱི་དྲུང་དུ་ཡིན་ན་ཡང་རེད། གང་ལྟར་སེམས་ལ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་ལྟ་བར་དུ་ད་ངེད་ཀྱིས་སྡིག་པ་མི་དགེ་བ་བྱས་སོང་སྟེ་ཨོ་ད་དཔེ་བསགས་སོང་ད། དུས་དེ་རིང་ནས་བཟུང་ནས་ངེད་ཀྱིས་འདི་འདྲ་གི་མི་དགེ་བའི་ལས་ཟེར་མཁན་དེ། སྤུ་ཙམ་ཅིག་ཀྱང་བྱེད་ཀྱི་མེད་བསམ་པའི་གི་དམ་བཅའ། དམ་བཅའ་ཡོད་རེད་བ། ཁས་ལེན། དམ་བཅའ་བརྟན་པོ་ཅིག་ད་དགོས་ཀྱི་ཡོད་པ་རེད་ལ། འདི་ལ་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་ཉེས་པ་ལས་སླར་ལྡོག་པ་ལབ་ནས་རེད་བ། དེ་འདྲ་གི་དམ་བཅའ་ཅིག་ཡིན་གཅིག་མིན་གཅིག་ཚང་དགོས་ཀྱི་ཡོད་རེད། ད་འདི་ཚོ་ཚང་བའི་སྒོ་ནས་ང་ཚོ་བཤགས་པ་བྱས་ན་སྡིག་པ་དེ་དག་གི་རེད། སྡིག་པ་དེ་མེད་པ་ཆགས་ཀྱི་རེད། སྡིག་པ་དེ་གཙང་མ་བཟོ་ཐུབ་ཀྱི་ཡོད་པ་རེད་ལ། རེད་བ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ། དེ་ནས་ད་གིན་ཞུས་ཡིན་པ་སྡིག་པ་གཙང་མ་བཟོ་ཡ་དེ་ལ་བཤགས་པ་བྱེད་ཡ་དེ་ལ་རྒྱུ་བཞི་ཚང་དགོས་ཀྱི་ཡོད་པ་རེད། འདི་ག་རེ་ག་རེ་ལབ་ན་སྟོབས་བཞི་རེད་ལབ་ཡིན་པ། སྟོབས་བཞི་ཡིན་ན་ད་གཉིས་ཚར་ཚར་རེད་ད། ད་གསུམ་པ་དེ་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་རེད། ད་གཉེན་པོ་ཅིག་དགོས་ཀྱི་ཡོད་ར། མདང་དགོང་དཔེ་བཞག་པ་ནང་བཞིན་གྱི་ཕར་ལ་ཤིང་ནགས་དེ་ལ་མེ་ཆེན་པོ་འབར་འདུག་དུས་ཙམ་པ་དེ་ལ་མེ་དེ་ཕར་མེད་པར་བྱེད་ཡ་མེ་བསད་ཡ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན་ང་ཚོ་ཆུ། ཆུ་དེ་ཕར་བླུགས་བཞག་ན་ཕར་མེ་དེ་ཕར་ཤི་འགྲོ་གི་རེད་བ། མེ་བསད་འགྲོ་གི་རེད་བ། དཔེ་དེ་ག་ནང་བཞིན་གྱི་ང་ཚོ་གི་རྒྱུད་དེ་ལ་ཡོད་སྡོད་རྒྱུ་གི་ད་ལུས་ཀྱི་སྒོ་ནས་བསགས་བཞག་རྒྱུ་ངག་གི་སྒོ་ནས་བསགས་བཞག་རྒྱུ་ཡིད་ཀྱི་སྒོ་ནས་བསགས་བཞག་རྒྱུ་གི་མི་དགེ་བ་མང་པོ་ཞེ་པོ་ཅིག་ཡོད་རེད་དེ། བག་ཆགས་དྲི་མ་དཔེ་མི་སྲིད་མཐུག་པོ་ཤུགས་ཆེན་པོ་ཞིག་ཡོད་རེད་དེ། འདི་མེད་པར་བྱེད་པ་དེ་ལ་གཙང་མ་བྱེད་པ་དེ་ལ་ག་རེ་དགོས་ཀྱི་རེད། གཉེན་པོ་ཅིག་དགོས་ཀྱི་ཡོད་རེད། གཉེན་པོ་སྟོབས་ཅིག་དགོས་ཀྱི་ཡོད་རེད། ད་དེ་གཉེན་པོ་སྟོབས་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་དུས་ད་རྣམ་པ་ཀུན་ཏུ་ང་རང་ཚོ་ཁྱེད་རང་ཚོ་གིས་ག་རེ་སྐྱབས་འགྲོ་གི་སྡོམ་པ་ལེན་ཡོད་རེད། ཨ་ནི་སྐྱབས་འགྲོ་དང་ཨ་ནི་སེམས་བསྐྱེད་བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་སོགས་པ་ཅིག་དང་དེ་ག་ནང་བཞིན་གྱི་ཨ་ནི་ག་རེ་སོང་ད་ལྟ་སྟོང་པ་ཉིད་ལ་སོགས་པ་སྒོམ་ཡ་ལ་སོགས་པ་དང་འདི་ཚོ་གི་རྣམ་གཞག་སྐྱབས་འགྲོ་དང་སེམས་བསྐྱེད་དེ་ཡག་པོ་མ་ཅིག་སྒོམ། ཡང་ན་ནི་ཅིག་ད་ལྟ་རྡོ་རྗེ་སེམས་དཔའི་གི་ཨ་ནི་སྐུ་དེ་མདུན་གྱི་ནམ་མཁའ་རྡོ་རྗེ་སེམས་དཔའ་དངོས་སུ་ཨ་ནི་བསྒོམས་ནས་ཨ་ནི་འདི་གི་ཨ་ནི་ཡིག་བརྒྱ་ལ་སོགས་པ་བསགས། དེ་འདྲས་བྱེད་ཐུབ་པ་ཡིན་སོང་ན་ནི་གཉེན་པོ་འདི་ཚོ་དེ་ལ་བརྟེན་ནས་ང་རང་ཚོ་གི་རྒྱུད་དེ་ལ་ཡོད་སྡོད་རྒྱུ་གི་ཨ་ནི་ག་རེ་སོང་སྡིག་པ་དེ་ཕར་དག་ཐུབ་ཀྱི་ཡོད་པ་རེད་ལ་རེད། འོ་འདི་ག་རེ་ལབ་དུས་ཙམ་པ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ། ད་གཉེན་པོ་ཀུན་ཏུ་སྤྱོད་པ་དེ་ཁྱེད་རང་ཚོ་གིས་བྱང་ཆུབ་སེམས་དཔའི་གི་སྡོམ་པ་ཞུས་ཡོད་རེད། སྐྱབས་འགྲོ་གི་སྡོམ་པ་ཞུས་ཡོད་རེད། སྐྱབས་འགྲོ་ལ་སོགས་པ་ཉམས་ལེན་བྱེད་ཡ་དང་ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ལ་སོགས་པ་ཉམས་ལེན་ཡག་པོ་མ་ཅིག་བྱས་ན་འདིའི་སྟོབས་དེ་ལ་བརྟེན་ནས་དེ་ང་ཚོ་གིས་བསགས་བཞག་གི་སྡིག་པ་དེ་ཕར་དག་འགྲོ་གི་ཡོད་པ་རེད་ལ། ང་ཚོ་གི་སྡིག་པ་དེ་ང་ཚོ་ཨོའི་ངའི་སྡིག་པ་ཁྱོད་ཀྱིས་གཙང་མ་བཟོ་ཡ་ཅིག་དང་ཁྱོད་ཀྱི་སྡིག་པ་ངས་གཙང་མ་བཟོ་ཡ་སྐད་ཆ་ཁོ་རང་ཡོད་མ་རེད། བཟོ་ཐུབ་ཀྱི་མ་རེད་དེ། ཐུབ་པས་སྡིག་རྣམས་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ངའི་སྟོན་པ་གཞན་ལ་མི་སྟོན། ཆོས་ཉིད་ཞི་བ་བསྟན་པས་སྒྲོལ་བར་འགྱུར་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་རོགས། ད་ག་རེ་རེད་ལབ་དུས་ཙམ་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཨོ་ཁྱོད་ཀྱི་རྒྱུད་དེ་ལ་ཡོད་སྡོད་རྒྱུ་གི་སྡིག་པ་དེ་ངས་ཀྱིས་ཁྱེར་གྱི་ཡིན་ལབ་ནས་ཕར་འདི་ནས་སྟོན་བཞག་ཡོད་རུང་འདི་སྟོན་ཡ་ཡོད་མ་རེད། སོ་སོ་གིས་བསགས་བཞག་རྒྱུ་སྡིག་པ་དེ་སོ་སོ་རང་ཉིད་ཀྱིས་གཙང་མ་བཟོ་དགོས་ཀྱི་ཡོད་རེད། སོ་སོ་རང་ཉིད་ཀྱིས་ཨ་ནི་གཙང་མ་བཟོ་ཡ་རེད་མ་གཏོགས་པའི་གི་མི་གཞན་གྱིས་ཁྱེར་ཡ་ཡོད་མ་རེད། མི་གཞན་གྱིས་གཙང་མ་བཟོ་ཡ་ཡོད་མ་རེད། ཨོ། ཅིག་སྡིག་པ་དག་སྟོབས་ཀྱི་རྟེན་འདི་ལ་ནི་སོ་སོ་གི་ཨ་ནི་ག་རེ་སོ་སྟོབས་བཞི་ཡག་པོ་མ་སྒོམ་ཐུབ་པ་ཡིན་སོང་ན་སོ་སོ་གི་གཙང་མ་བཟོ་ཡ་རེད་མ་གཏོགས་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙང་མ་བཟོ་ཡ་དང་ཨ་ནི་ཅིག་བླ་མ་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་གཙང་མ་བཟོ་ཡ་དེ་ཡོང་གི་ཡོད་མ་རེད་བ། ཨོ་དེ་འདྲ་ཡིན་དུས་ཙམ་པ་དེ་ལ་སྟོབས་བཞི་ཚང་བའི་སྒོ་ནས་ང་ཚོ་གིས་བཤགས་པ་བྱས་ན་ཏན་ཏན་ཏིག་ཏིག་སྡིག་པ་དེ་ཕར་དག་ཐུབ་ཀྱི་ཡོད་པ་རེད་ལ། ང་ཚོ་ལབ་ཀྱི་ཡོད་རེད་བ། དེ་རིང་འགྱོད་པ་མེད་ན་བཤགས་པས་མི་དག་པས་ལ་འདི་གསུང་གི་ཡོད་རེད་བ། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ འགྱོད་སེམས་ཀྱིས་ཀུན་ནས་བསླངས་པའི་གི་དེ་ནས་སྟོབས་བཞི་ཚང་བའི་སྒོ་ནས་དེ་བཤགས་པ་བྱེད་དགོས་ཀྱི་ཡོད་པ་རེད་ལ། དེ་ནས་ད་གཅིག་དེ་ག་རེ་ལབ་དུས་ད་རྟེན་གྱི་སྟོབས་དེ། ད་ང་ཚོ་བཤགས་པ་བྱེད་དགོས་ཀྱི་ཡོད་རེད་ན་བཤགས་པ་སུའི་སྐུ་མདུན་དུ་བཤགས་པ་བྱེད་དགོས་ཀྱི་ཡོད་རེད་ན་སྐད་ཆ་སླེབས་ཀྱི་དྲི་བ་སླེབས་ཀྱི་རེད་བ། འོ་འདི་འདྲའི་དྲི་བ་སླེབས་ན་ལན་དེ་ག་རེ་རེད་ལབ་པ་ཡིན་སོང་ན་ནི། ད་བཤགས་པ་བྱས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དང་སོ་སོ་གི་ཨ་ནི་རྩ་བའི་བླ་མ་ལ་སོགས་པ་དངོས་སུ་ཁོ་རང་སྐུ་ཤ་རློན་པ་བཞུགས་སྡོད་པ་ཡིན་སོང་ན་ནི་འདི་ཚོ་གི་སྐུ་མདུན་དེ་ལ་ནི་བཤགས་པ་བྱས་ན་ཡང་དག་ཡོད་རེད་བ། དེ་མ་ཡིན་པ་ཡིན་སོང་ན་ཡང་ཨ་ནི་སོ་སོ་གི་ག་རེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དངོས་སུ་བཞུགས་མེད་པ་ཡིན་སོང་ན་ཡང་འདི་ཚོ་གི་ཨ་ནི་ག་རེ་སོང་སྐུ་འདྲ་དང་རོ་སངས་རྒྱས་ཀྱི་སྐུ་འདྲ་དང་སོ་སོ་གི་ཨ་ནི་རྩ་བའི་བླ་མ་གི་ཨ་ནི་པར་སྐུ་པར་ལ་སོགས་པ་འདི་ཚོ་གི་རྟེན་གྱི་དྲུང་དུ་དེ་ལ་དེ་ད་གིན་ངས་གོང་དུ་ཞུས་ཡིན་པ་བཤགས་པ་བྱེད་ཚུལ་སྐོར་ལ་ཞུས་ཡིན་པ། འོ་འདིའི་ཐོག་ནས་བཤགས་པ་བྱས་ན་དེ་བཤགས་པ་དེ་ཕར་ང་ཚོ་གི་སྡིག་པ་དེ་ཕར་དག་ཐུབ་ཀྱི་ཡོད་པ་རེད་ལ། ད་དེ་ནས་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ང་ཚོ་ག་རེ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་དེ་ནས་ད་སྐྱབས་སུ་འགྲོ་བའི་ཡ་ནི་ག་རེ་སོང་ཡན་ལག་དེ་ཕར་འདུག་ཟེར་ནས་མདོར་བསྡུས་ཙམ་ཅིག་མར་ཞུས་ཚར་བ་རེད་རོ། ཕྱག་འཚལ་བ་མཆོད་པ་འབུལ་བ་སྐྱབས་སུ་འགྲོ་བ་སྡིག་པ་བཤགས་པ་བཞི་ཚར་ཚར་རེད། ད་ག་རེ་སོང་རྗེས་སུ་ཡི་རང་བ་ཟེར་མཁན་དེ་རེད། ང་ཚོ་རྗེས་སུ་ཡི་རང་བ་བྱ་རྗེས་སུ་ཡི་རང་བ་བྱེད་དགོས་དགོས་རེད། དཔེར་ན་རྗེས་སུ་ཡི་རང་བའི་དོན་དག་ཟེར་མཁན་དེ་ག་རེ་ལབ་ན་ག་རེ་ཟེར་ན་དགའ་བ་སྒོམ་ཡག་གི་དོན་དག་དེ་རེད། དཔེར་ན་ག་རེ་ལབ་དུས་ཙམ་པ་དེ་ལ་དཔེར་ན་ངེད་ཀྱི་ཕ་མི་གཅིག་གིས་ཕ་དེ་ལ་ཨོ་ཁོ་གིས་དཔེ་ཉིན་མོ་ཉིན་གང་ཁོ་ཕྱག་འཚལ་སོང་། ཉིན་མོ་ཉིན་གང་ཁོ་སྐོར་ར་བརྒྱབ་སོང་། དེ་ནས་ཁོ་གིས་ཕྱག་འཚལ་སྐོར་ར་བརྒྱབ་སྒོམ་བརྒྱབ་མཆོད་པ་ཕུལ། ཨ་ནི་འདི་འདྲས་བྱས་བྱས་སོང་སྟེ། ད་ང་ཚོ་གིས་ག་རེ་བྱེད་མཚམས་མཚམས་ང་རང་བྱས་ཡོད་མ་རེད། ང་རང་ལས་ཀ་འདྲ་བོ་ཅིག་ཁེལ་ནས་འདི་བྱེད་ཡག་གི་དུས་ཚོད་རག་མ་སོང་སྟེ། མི་ག་རེ་བྱེད་ཀྱི་རེད། ཨེ་ཆོ་ཡོད་མ་རེད། འདི་ག་དེ་ཁོ་པ་ཕྱག་འཚལ་མཆོད་པ་ཕུལ་སོ་སོ་ལས་ཀ་མ་བྱས་ནས་ང་ཚོ་འདི་འདྲའི་སེམས་སྐྱེ་གི་རེད་བ། ཨོ་འདི་འདྲའི་རོགས་སྐྱེ་ཡོང་གི་རེད་བ། ཨོ་འདི་འདྲའི་མ་རེད། ད་ག་རེ་དགོས་ཀྱི་རེད་ལ་དགའ་བ་བྱེད་དགོས་ཀྱི་རེད། དགའ་བ་སྒོམ་དགོས་ཀྱི་རེད། ཨོ། ཁོ་གིས་འདི་འདྲའི་དགེ་བ་བྱས་པ་དེ་ལ་ཁོ་རང་ཕྱག་འཚལ་བ་ང་རང་བྱེད་མ་ཐུབ་པ་ཡིན་ན་ཕ་རོལ་གྱི་མི་དེ་ཕྱག་འཚལ་བ་མཆོད་པ་ཕུལ་བ་ལ་སྐོར་ར་རྒྱག་པ་དང་མཆོད་མེ་ཕུལ་བ་ལ་སོགས་པ་དང་འདི་ཚོ་གི་ཨ་ནི་དགེ་བའི་ལས་བྱེད་ཡོང་དུས་ཙམ་པ་དེ་ལ་ང་རང་བྱེད་མ་ཐུབ་ང་རང་གི་སེམས་གཏིང་ནས་ཁོ་རང་ཨོ་དཔེ་མི་སྲིད་དགའ་བོ་རེད། ད་དངོས་གནས་དྲང་གནས་ཀྱི་ཁོ་རང་གི་ཚེ་འདི་ལ་ཕན་ཐོགས་པ་ཚེ་ཕྱི་མ་ལ་ཕན་ཐོགས་པའི་གི་དགེ་བ་བཟང་པོ་ཞིག་སྒྲུབ་ཀྱི་འདུག་ད་བསམ་པའི་སེམས་ཀུན་ནས་ཁོ་རང་འདི་འདྲས་ཀྱི་སེམས་ལ་དགའ་བ་སྒོམ་བཞག་ན། ག་རེ་ཡོང་གི་ཡོད་རེད་ལབ་དུས་ཙམ་པ་དེ་ལ། ཁོ་གིས་དགེ་བ་ག་ཚོད་བྱས་ཡོད་པ་འདི་གི་དགེ་བ་དེ་ཡང་ང་ཚོ་གི་རྒྱུད་དེ་ལ་ཐོབ་ཀྱི་ཡོད་པ་རེད་ལ། ཨོ། དཔེར་ན་ད་ལྟ་འདི་འདི་འདྲས་ཞིག་གསུངས་ཡོད་རེད། རྒྱ་གར་གྱི་བླ་མ་དཔེ་མི་སྲིད་མཁས་པ་ཆེན་པོ་རེད། རྒྱལ་སྲས་ཞི་བ་ལྷ་ཟེར་མཁན་ཅིག་སེམས་གསལ་གཅིག་གི་འབྲས་བུ་ཡང་ཚངས་ལ་སོགས་པ་ཡིན་པ་ལྟར་ལུས་ངག་སྤྱོད་པའི་འབྲས་བུ་གང་སྤྱོད་པ་ཞན་པས་འདི་ལྟར་མིན་ཟེར་མཁན་དེ་རེད། ཨོ། ད་སེམས་པ་བཟང་པོ་དུས་སེམས་པ་བཟང་པོ་སྐད་ཅིག་གཅིག་ཙམ་ཅིག་དུས་སྐད་ཅིག་ཙམ་ཅིག་སེམས་པ་བཟང་པོ་ཀུན་ནས་བསླངས་པའི་དགའ་བ་ལ་སོགས་པ་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ་ལ་སོགས་པ་དང་དགའ་བ་སྒོམ་པ་ཡིན་སོང་ན་ནི་སེམས་བཟང་པོ་སྐྱེས་པའི་གི་དགེ་བ་འདི་གིས་ཚེ་འདི་ལ་ཙམ་དུ་མ་ཟད་ཚེ་ཕྱི་མ་ཡིན་སོང་ན་ཡང་ཁྱོད་རང་ག་རེ་ཅིག་འཇིག་རྟེན་གྱི་ཨ་ནི་མགོན་དུ་གྱུར་པ་དང་ལྷ་ཚངས་པ་ལ་སོགས་པའི་འདི་འདྲའི་གི་ཨ་ནི་ག་རེ་སོང་སྐྱེ་བ་དེ་ལ་བླང་གི་རེད་ལ་དེ་འདྲ་ཅིག་གསུངས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་དེ་ལ་མི་གཞན་གྱི་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསགས་ཀྱི་ཡོད་པ་ཡིན་ཙང་དེ་ལ་ང་ཚོ་གིས་ཕྲག་དོག་བྱེད་ཡ་རྩ་བ་ནས་ཡོད་མ་རེད། འགྲན་སེམས་བྱེད་ཡ་རྩ་བ་ནས་ཡོད་མ་རེད། ད་ཕྲག་དོག་དང་འགྲན་སེམས་མ་བྱས་ནས་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ་དགའ་བ་སྒོམ་དགོས་ཀྱི་ཡོད་པ་རེད། བ། རྗེས་སུ་ཡི་རང་བ་བྱེད་དགོས་ཀྱི་རེད། རྗེས་སུ་ཡི་རང་བ་ལ་ད་ཁྱོད་རང་དཔེ་ཡག་པོ་རེད། ད་དངོས་གནས་ཁྱོད་རང་ཕན་ཐོགས་པ་ཞིག་རེད་ད་ལབ་ནས་སེམས་ནས་འདི་འདྲའི་དགའ་བ་སྒོམ་དགོས་ཀྱི་རེད་མ་གཏོགས་པའི་གི་དེ་ནས་སོ་སོ་བྱེད་མ་ཐུབ་ནས་དེ་ལ་ཕྲག་དོག་དང་ཞེ་སྡང་འདྲ་བོ་ཅིག་ལངས་དེ་ནས་ཁོ་ལ་མི་དགའ་བ་ལ་སོགས་པ་བྱེད་ཡ་དང་ཁོ་དགེ་བ་བྱེད་ཡོང་དུས་ཙམ་པ་དེ་ལ་དེ་ནས་ཀྱག་ཀྱག་འདྲ་བོ་བྱེད་ཡ་དེ་འདྲས་བྱས་ན། དེ་ནས་ཉིས་ལྡབ་གསུམ་ལྡབ་ཀྱི་ང་རང་ཚོ་ལ་ཉེས་པ་ཆེན་པོ་བྱུང་གི་ཡོད་པ་དེ་ག་དུས་ཡང་བྱེད་ཡ་ཡོད་མ་རེད་རོ། དེ་ང་རང་ཚོ་གི་སེམས་པ་ད་ཅིག་གཙང་མའི་གི་ཐོག་ནས་སེམས་པ་བཟང་པོའི་གི་ཐོག་ནས་དེ་ནས་གཞན་གྱི་དགེ་བ་དེ་ལ་རྗེས་སུ་ཡི་རང་བ་བྱེད་དགོས་ཀྱི་ཡོད་པ་རེད་ལ། འདི་ཡིན་དུས་ཙམ་པ་དེ་ལ་ད་རྗེས་སུ་ཡི་རང་བ་དེ་ལ་རང་གི་དགེ་བ་ལ་རྗེས་སུ་ཡི་རང་བ་ཅིག་དང་གཞན་གྱི་དགེ་བ་དེ་ལ་རྗེས་སུ་ཡི་རང་བ་ན་ནི་གཞན་གྱི་དགེ་བ་དེ་ལ་རྗེས་སུ་ཡི་རང་བ་དེ་ཨ་ནི་དགའ་བ་དེ་འདྲ་ཞིག་སྒོམ་དགོས་ཀྱི་ཡོད་པ་རེད་ལ། ད་ཡང་རང་གི་དགེ་བ་བྱེད་ཀྱི་རེད་བ། ད་ང་རང་གི་དགེ་བ་དཔེར་ན་ག་རེ་ང་ཉིན་མོ་ཉིན་གང་བ་མཆོད་རྟེན་བྱ་རུང་ཁ་ཤོར་དེ་ལ་འགྲོ་ནས་ད་སྐོར་ར་200 300་བརྒྱབ་པ་བྱས་མཆོད་མེ་1000་མཆོད་ཁོ་རང་ཕུལ་བ་རེད། དེ་ངས་ག་རེ་བྱས་ཨོ་ང་ད་དེ་རིང་མཆོད་པ་དེ་འདྲ་ཞིག་ཕུལ་ཡིན་ད་སྐོར་ར་དེ་འདྲ་ཞིག་བརྒྱབ་ཡིན་ད་ལབ་ནས་མི་དེ་ལ་འབོར་བཤད་བཤད་ཡ་ཡོད་རེད་བ། འདི་ནི་བྱེད་ཡ་རེད་འདི་བྱེད་ཡ་ཡོད་མ་རེད་ད། འདི་བྱས་ན་དེ་ང་ཚོ་གི་དེ་དགེ་བ་བྱེད་པའི་གི་འབྲས་བུ་དེ་ཐོབ་ཀྱི་མ་རེད། རེད་བ། རང་གི་དགེ་བ་དེ་ལ་རྗེས་སུ་ཡི་རང་བ་སྒོམ་དགོས་ཀྱི་ཡོད་རེད་ད། འདི་ང་རང་གི་དགེ་བ་བསགས་པ་རེད། ང་རང་གི་དགེ་བ་བསགས་པ་དེ་ང་རང་གི་དེ་ནས་མི་ལ་རྫིག་རྫིག་སྟོན་ཡ་ཡི་ཆེད་དུ་མཆོད་པ་ཕུལ་བ་རེད་ཟེར་འདི་མ་རེད་བ། མི་ལ་རྫིག་རྫིག་སྟོན་ཡ་དང་མི་ལ་ཐུབ་ཚོད་བྱེད་ཡ་དང་ཨ་ནི་ཅིག་མཆོད་མེ་ཕུལ་མ་ཐུབ་མཁན་དེ་ཚོ་སྐོར་ར་རྒྱབ་མ་ཐུབ་མཁན་དེ་ཚོ་གི་མདུན་དུ་དེ་ལ་འགྲོ་ནས་དེ་ནས་སོ་སོ་རྫིག་རྫིག་བྱེད་ཡ་གི་ཆེད་དུ་དེ་ལ་སྐོར་ར་རྒྱབ་པ་དང་སོ་སོ་རྫིག་རྫིག་བྱེད་ཡ་གི་ཆེད་དུ་དེ་ལ་ཨ་ནི་ཕར་མཆོད་མེ་ཕུལ་བ་རེད་ཟེར་འདི་མ་རེད་བ། འདི་འདྲ་ཡིན་དུས་ཙམ་པ་དེ་ལ་སོ་སོ་གི་འདི་འདྲའི་དགེ་བ་བྱེད་པའི་ཚེ་སྐབས་དེ་ལ་ངེད་ཀྱིས་འདི་འདྲའི་དགེ་བ་བྱས་ཡིན་ད་ཟེར་ནས་ང་རྒྱལ་གྱི་སེམས་དང་ཨ་ནི་ཅིག་རྫིག་རྫིག་འདྲ་བོ་བཤད་ཡ་འདི་འདྲ་བྱས་པ་ཡིན་སོང་ན་ནི་དེ་ནི་འདི་དགེ་བ་དེ་ཨ་ནི་ང་ཚོ་ཐོབ་ཀྱི་ཡོད་མ་རེད་ལ་རེད། འདིའི་རྒྱུ་མཚན་དེ་ལ་སེམས་ལ་བཏང་ནས་སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་ག་རེ་བྱེད་ཀྱི་ཡོད་པ་ཡིན་སོང་ན་ཡང་ག་རེ་ཨོ་ ཞིག་ནམ་མཁའ་དང་མཉམ་པའི་སེམས་ཅན་དང་ང་རང་གིས་འདི་དགེ་བ་བྱས་པའི་སྟོབས་དེ་ལ་བརྟེན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རེད་བསམ་པའི་སེམས་ནི་འདི་ནས་སྒོམ་དགོས་ཀྱི་རེད་མ་གཏོགས་པའི་གི་ད་འདི་འདྲ་གི་དགེ་བ་བཟང་པོ་ཅིག་བྱས་ཡིན། འདི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རེད་ཟེར་ནས་འདི་སྒོམ་དགོས་ཀྱི་རེད་མ་གཏོགས་པའི་གི་དེ་འདི་འདྲ་གི་ཚིག་ཚིག་བཤད་ཡ་དང་མི་ལ་ཐུབ་ཚོད་བཏང་ཡ་གི་ཆེད་དུ་འདི་བྱས་ན་དེ་ང་ཚོ་ལ་དགེ་བ་ཐོབ་ཡ་དེ་ཡོང་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་དེ་ལ་ང་རང་ཚོ་གི་སོ་སོ་རང་ཉིད་ཀྱི་དགེ་བ་བྱེད་མ་ཐུབ་པ་ཡིན་ཙང་གཞན་གྱི་དགེ་བ་དེ་ལ་རྗེས་སུ་ཡི་རང་བ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ལ། ད་འདི་ག་རེ་ལབ་དུས་ཙམ་པ་དེ་ལ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཕྱག་འཚལ་བ། མཆོད་པ་ཕུལ་བ། སྐྱབས་སུ་འགྲོ་བ། སྡིག་པ་བཤགས་པ། རྗེས་སུ་ཡི་རང་བ། རྗེས་སུ་ཡི་རང་བ། ད་ལྔ་པ་དེ་ཚར་རེད། ད་དྲུག་པ་ག་རེ་ལབ་དུས་ཙམ་པ་དེ་ལ་ད་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར་མཁན་དེ་རེད་རོ། ད་ཆོས་ཀྱི་འཁོར་ལོ་བསྐོར་བ་དེ་དཔེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་རྡོ་རྗེ་གདན་ལ་སངས་རྒྱས་ནས་དེ་ནས་ཁོང་ག་བ་ལ་ཕེབས་པ་རེད་ལབ་དུས་ཙམ་པ་དེ་ལ། ཡུལ་ཝཱ་ར་ཎ་སི་ལ་ཕེབས་པ་རེད། ད་ཡུལ་ཝཱ་ར་ཎ་སི་ལ་ཕེབས་ནས་ཨ་ནི་སངས་རྒྱས་ཀྱིས་ལམ་སང་ཆོས་ཀྱི་འཁོར་ལོ་བསྐོར་ཡོད་རེད་པས་ཟེར་ན་ཆོས་ཀྱི་འཁོར་ལོ་བསྐོར་ཡོད་མ་རེད། བ། ད་བདུད་རྩི་ལྟ་བུའི་ཆོས་ཅིག་ངས་རྙེད། སུ་ལ་སྟོན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚལ་དུ་གནས་པར་བྱ། འདི་གསུངས་ཡོད་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཅིག་ངས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། འདི་གསུངས་བཞག་ཡོད་རེད། ད་ཁོང་གིས་ཆོས་ཐད་ཀར་ཁོ་རང་ཕར་འགྲོ་ནས་གསུངས་བཞག་ཡོད་རེད། འདི་གསུངས་ཡོད་མ་རེད། དེ་ནས་ག་རེ་བྱས་རེད་ལབ་དུས་ཙམ་པ་དེ་ཁོ་རང་ཅིག་འདི་འདྲའི་གི་ནགས་ཚལ་གྱི་ནང་དེ་ལ་དེ་ནས་ཏིང་ངེ་འཛིན་ལ་སྒོམ་ལ་མཉམ་པར་བཞུགས་བསྡད་རེད། དེ་ནས་ཡུལ་ཝཱ་ར་ཎ་སི་ལ་ཡོད་སྡོད་རྒྱུ་གི་ཨ་ནི་ད་འདིའི་གྲོང་གསེབ་ཀྱི་མི་དེ་ཚོ་གིས་སངས་རྒྱས་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་དང་བསྐོར་གསུངས་པ་ཡིན་ན་སངས་རྒྱས་ཀྱིས་ཨ་ནི་གདུལ་བྱའི་གི་ཁམས་དང་དབང་པོ་དང་ད་མོས་པ་གི་དུས་ལ་མ་སླེབས་དུས་ཨ་ནི་སངས་རྒྱས་ཀྱིས་ད་དུང་ཆོས་གསུངས་ཡོད་མ་རེད། འདི་རྗེས་ལ་འདི་ཡུལ་མི་དེ་ཚོ་གིས་ཨ་ནི་གྲོང་གསེབ་ཀྱི་མི་དེ་ཚོས་ག་རེ་བྱས་པ་རེད་ལབ་དུས་ཙམ་པ་དེ་ལ་དེ་ལྷ་ཚངས་པ་དང་བརྒྱ་བྱིན་དེ་ལ་འོ་ད་ང་ཚོ་གིས་སངས་རྒྱས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱས་ན་སངས་རྒྱས་ཀྱིས་ཆོས་འཁོར་ལོ་བསྐོར་མ་སོང་ད། ང་རང་ཚོ་གི་དཔོན་པོ་དེ་ད་ཁྱེད་རང་ཚངས་པ་དང་བརྒྱ་བྱིན་རེད། ད་ཚངས་པ་དང་བརྒྱ་བྱིན་ཁྱེད་རྣམ་པ་གཉིས་ཀྱིས་ཨ་ནི་སངས་རྒྱས་ལ་གསོལ་བ་བཏབ་རོགས་བྱས། ཆོས་འཁོར་བསྐོར་རོགས་བྱས་ལབ་ནས། དེ་ནས་ལྷ་ཚངས་པ་དང་ཨ་ནི་བརྒྱ་བྱིན་གྱིས་དུང་དཀར་གཡས་སུ་འཁྱིལ་བ་གཅིག་དང་ཨ་ནི་གསེར་གྱི་འཁོར་ལོ་རྩིབས་སྟོང་ལྡན་པ་གཉིས་ཨ་ནི་འདུག་སེ་ནས་སངས་རྒྱས་ལ་ཕུལ་ནས་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱས་ལབ་དུས་ཨ་ནི་སངས་རྒྱས་ཀྱིས་ཏག་ཏག་ཨ་ནི་འཁོར་ལྔ་སྡེ་བཟང་པོ་དེ་ལ་དེ་ནས་ཡོད་ཆོས་བདེན་པ་བཞི་གི་ཆོས་ཀྱི་འཁོར་ལོ་དེ་འདི་འདྲ་བྱས་ནས་བསྐོར་ཡོད་པ་རེད་ལབ་པ། ད་འདི་འདྲ་ཡིན་དུས་ཙམ་པ་དེ་ལ་ད་ང་རང་ཚོ་ཡང་ཨ་ནི་ག་རེ་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་དེ་ལ། ད་བླ་མ་ཅིག་ཏག་བྱས་ནས་སླེབས། ཨ་ནི་རིན་པོ་ཆེ་ཅིག་ཏག་བྱས་ནས་ཕེབས་ནས་ཁྱེད་རང་འདི་ལ་འདི་ག་ཚོད་ཆོས་གསུངས་འདི་བྱུང་གི་མ་རེད། ཁྱེད་རང་ཚོ་གི་དོན་དག་རེད་དེ་འདི་ང་རང་ཚོ་གི་དོན་དག་ང་རང་ཚོ་གི་ཨ་ནི་བླ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ལ་ཨོ་ཅིག་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ལབ་ནས་དེ་ནས་ང་རང་ཚོ་གི་མཎྜལ་ཕུལ་ནས་ད་འདི་འདྲ་བྱས་ནས་གསོལ་བ་བཏབ་པ་ཡིན་སོང་ན་ནི་བླ་མ་གིས་ཨ་ནི་ག་རེ་གསུངས་ཆོས་ཀྱི་འཁོར་ལོ་དེ་ཕར་འདི་འདྲ་བྱས་ནས་བསྐོར་ཡོང་གི་རེད། དེ་བླ་མ་གིས་ཨ་ནི་འདི་འདྲའི་གི་ང་རང་ཚོ་གི་བླ་མ་དེ་ལ་གསོལ་འདེབས་ཞུས་ནས་དེ་ནས་བླ་མ་གིས་ཆོས་དེ་གསུངས་ནས་འདི་འདྲ་གི་ཨ་ནི་ཆོས་དེ་ང་ཚོ་ལས་ད་ཉམས་ལེན་བྱས་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ལབ་དུས་ཙམ་པ་དེ་ལ་ཚེ་ཕྱི་མ་དེ་ལ་ཨ་ནི་ཁྱེར་ཡག་གི་ཨ་ནི་ག་རེ་སོང་ད་རྒྱུ་ནོར་ཅིག་དེ་འདྲ་བྱས་ནས་ཆགས་འགྲོ་གི་ཡོད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་ང་རང་ཚོ་གི་ཁྱེད་རང་ཚོ་གི་ན་ཡང་ཨ་ནི་ཅིག་སོ་སོ་ལ་ཨོ་ཆོས་ཉམས་ལེན་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་སོང་ན་ནི་བླ་མའི་སྐུ་མདུན་དེ་ལ་འགྲོ་ནས་བླ་མ་དེ་ལ་གསོལ་བ་བཏབ་ནས་ད་མཎྜལ་ཕུལ་ནས་དེ་བླ་མ་དེ་ལ་ཁྱེད་རང་ཚོ་གི་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ལབ་ནས་ཞུས་ན་མ་གཏོགས་སོ་སོ་གི་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ལབ་ནས་མ་ཞུས་པར་བླ་མ་གིས་དེ་འདྲ་ཅིག་ཆོས་གསུང་གི་མ་རེད་བ། འདི་ཡིན་དུས་ཙམ་པ་དེ་ལ་ང་རང་ཚོ་གི་ཆོས་ཉམས་ལེན་བྱེད་འདོད་ཅིག་ཡོད་ན་ཨ་ནི་སངས་རྒྱས་དང་བླ་མ་བྱང་ཆུབ་སེམས་དཔའ་སུ་ཡིན་ན་ཡང་ཨ་ནི་དེའི་སྐུ་མདུན་དེ་ལ་འགྲོ་ནས་གསོལ་བ་བཏབ་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ལབ་ནས་ནས་ཞུས་ན་དེ་བླ་མ་གིས་ད་ལྟ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་དེ་ནས་དེ་ནས་སོ་སོ་ཉམས་ལེན་བྱེད་ཡ་རག་གི་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་ཆོས་ཀྱི་འཁོར་ལོ་བསྐོར་དོན་དེ་ཨ་ནི་མ་ད། མདོར་བསྡུས་ཙམ་ཅིག་མ་འདིར་བྱས་ནས་ཕར་ཞུས་པ་རེད་རོ། ད་བདུན་པ་དེ་ག་རེ་ལབ་ན་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་མཁན་དེ་རེད་རོ། ད་ང་ཚོ་ད་ངེད་ཀྱི་དུས་ཚོད་ཞེ་དྲག་མེད་དུས་མདོར་བསྡུས་མདོར་བསྡུས་བྱས་ནས་མར་ཞུ་གི་ཡིན་རོ། ད་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨོ་ཁྱོད་རང་དགོངས་པ་མྱ་ངན་ལས་མ་འདས་རོགས་བྱེད། ཨ་ནི་དེ་ང་ཚོ་སེམས་ཅན་གྱི་དོན་དུ་དེ་ལ་ནི་ག་རང་བཞུགས་རོགས་བྱེད་ལབ་ནས་ད་གསོལ་བ་བཏབ་པའི་དོན་དག་དེ་རེད། རོ། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་རེ་རེད་ལབ་དུས་ཙམ་པ་དེ་ལ་སྔོན་མ་དེ་ནས་ཅིག་བདུད་ལ་སོགས་པ་གིས་ཨོ་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་འཛམ་བུ་གླིང་འདི་ལ་བསྡད་ན་ཨ་ནི་ང་ཚོ་དེ་ལ་རྩ་བ་ནས་ཡག་པོ་ཆགས་ཀྱི་མི་འདུག་ལབ་ནས་བདུད་དེ་ཚོ་གིས་དེ་ནས་སངས་རྒྱས་ལ་ཁྱེད་རང་དགོངས་པ་མྱ་ངན་ལས་འདས་རོགས་བྱེད་ལབ་ནས་འདི་འདྲ་བྱས་ཞུས་རོ། ད་འདི་འདྲ་བྱས་ནས་ཞུ་དུས་ཙམ་པ་དེ་ལ་ད་སངས་རྒྱས་ཀྱིས་ཡང་ཕ་རོལ་མི་གི་ཨ་ནི་གདུལ་བྱ་དེ་ལ་ཨ་ནི་ག་རེ་སོང་འདོད་པ་དེ་བསྐང་བར་བྱ་ཆེད་དུ་ཨ་ནི་སངས་རྒྱས་ཀྱིས་ཨ་ནི་ད་དགོངས་པ་མྱ་ངན་ལས་འདའ་ཚུལ་འདི་འདྲ་བྱས་སྟོན་ཡོད་རོ། ཨ་ནི་དེ་ནང་བཞིན་གྱི་ཡང་སངས་རྒྱས་དེ་ལ་ཡང་ཅིག་ག་རུའི་བུ་ཙནྡ་ཟེར་མཁན་ཅིག་གིས་ཨོ་ད་སངས་རྒྱས་ཁྱེད་རང་དགོངས་པ་མྱ་ངན་ལས་འདས་འགྲོ་ན་ཨ་ནི་ང་རང་ཚོ་འཇིག་རྟེན་གྱི་ཁམས་དེ་ལ་མི་དེ་ཚོ་དེ་ལ་བླང་བྱ་ག་རེ་ཡིན་པ། འདོར་བྱ་ག་རེ་ཡིན་པ། དགེ་བ་ག་རེ་ཡིན་པ། མི་དགེ་བ་ག་རེ་ཡིན་པ་དེ་ཚོ་ཨ་ནི་གསུང་མཁན་དང་ལམ་སྟོན་མཁན་གྱི་གང་ཟག་ཅིག་རག་གི་མི་འདུག་ད་ཁྱེད་དགོངས་པ་མྱ་ངན་ལས་འདས་འགྲོ་བ་ཡིན་སོང་ན་ནི་དེ་ནས་ཅིག་འཇིག་རྟེན་འདི་ཐམས་ཅད་མུན་ནག་ཆགས་འགྲོ་གི་འདུག་ཁྱེད་དགོངས་པ་མྱ་ངན་ལས་མ་འདས་རོགས་བྱེད་ལབ་འདི་འདྲ་བྱས་ནས་གསོལ་བ་བཏབ་དུས། ཨ་ནི་སངས་རྒྱས་ཀྱིས་ཡང་ག་རེ་གསུངས་པ་རེད། ག་རེ་བྱས་པ་རེད་ལབ་དུས་ཙམ་པ་དེ་ལ་དེ་ནས་ད་ལྟ་ཀུན་དགའ་བོ་ཟེར་མཁན་དེ་དེ་ནས་ལ་སངས་རྒྱས་ཀྱིས་ཨ་ནི་གཉེན་དེ་ལ་ཁོ་ཡི་དྲི་བ་བྱས། ཀུན་དགའ་བོ་ད་ང་དགོངས་པ་མྱ་ངན་ལས་འདའ་འམ་མ་འདའ་ན་ཞེས་དྲིས། ཀུན་དགའ་བོས་གང་གསུངས་ཡོད་མ་རེད། རོ། ད་ཀུན་དགའ་བོ་གིས་གལ་སྲིད་སངས་རྒྱས་དགོངས་པ་ལས་ད་མྱ་ངན་ལས་མ་འདའ་རོགས་ཅིག་བཞུགས་རོགས་གསོལ་ལབ་ན་ཨ་ནི་སངས་རྒྱས་པས་ད་དཀའ་བ་ཁྲི་རབས་ཁྲི་རབས་མང་པོ་དེ་འདྲ་ཞིག་བཞུགས་ཐུབ་ཡ་དེ་འདྲ་ཞིག་ཡོང་གི་ཡོད་ར། དེ་ང་ཚོ་མཇལ་ཐུབ་དངོས་སུ་ཁོ་རང་མཇལ་ཐུབ་ཡ་ལ་སོགས་པ་དེ་འདྲ་ཞིག་ཡོང་གི་ཡོད་པ་རེད། ད་ཀུན་དགའ་བོ་གིས་གང་ཡང་མ་གསུངས་དེ་འདྲ་བྱས་ནས་དེ་ནས་སངས་རྒྱས་དགོངས་པ་མྱ་ངན་ལས་འདའ་ཚུལ་དེ་འདྲ་བྱས་ནས་བསྟན་ནས་ཕེབས་རོགས། དེ་ད་ནང་ང་ཚོ་དངོས་སུ་མཇལ་མ་ཐུབ་ཡ་དེ་རྒྱུ་མཚན་འདི་རོགས། དེ་འདྲ་ཡིན་དུས་ཙམ་པ་དེ་ག་རུའི་བུ་ཙན་དན་དེ་གིས་དེ་ནས་སངས་རྒྱས་དེར་ད་ཁྱེད་དགོངས་པ་མྱ་ངན་ལས་འདའ་འགྲོ་ན་འཇིག་རྟེན་གྱི་ཁམས་དེ་མུན་ནག་ཆགས་འགྲོ་གི་འདུག་ད་ཁྱེད་དགོངས་པ་མྱ་ངན་ལས་མ་འདའ་རོགས་བྱེད་ལབ་ནས་དེ་འདྲ་བྱས་ནས་ཞུ་དུས་སངས་རྒྱས་སྐུ་ཚེ་ཡང་བསྐྱར་ག་རེ་ཟེར་ན་ཟླ་བ་6་ཡིན་ན་ཟླ་བ་3་ཡིན་ན་ཅིག་སྤར་ནས་ཡང་བསྐྱར་བཞུགས་ཐུབ་པ་དེ་འདྲ་བྱུང་ཡོད་རེད། དཔེ་འདི་ག་ནང་བཞིན་གྱི་ང་རང་ཚོ་ཡིན་ན་ཡང་ང་རང་ཚོ་གི་རྩ་བའི་བླ་མ་གི་སྐུ་མདུན་ནས་ཆོས་ཞུ་གི་ཡོད་པ་རེད། ད་རྩ་བའི་བླ་མ་འདྲ་བོ་ཞིག་མེད་པ་ཡིན་སོང་ན་ནི་ང་རང་ཚོ་གི་ལ་ནི་དམ་པའི་ཆོས་ཟེར་མཁན་དེ་དེ་ནི་ཉམས་ལེན་བྱེད་ཡ་དང་ཨ་ནི་ཐོས་ཡ་གི་གོ་སྐབས་བྱུང་གི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ལ་ཨ་ནི་སོ་སོ་གི་རྩ་བའི་བླ་མ་ཡིན་སོང་ན་ཡང་སྐུ་ཚེ་རིང་པོ་བརྟན་མ་བརྟན་ཟེར་མཁན་དེ་ང་རང་ཚོ་གི་སློབ་མ་དེ་ཚོ་དེ་ལ་རག་ལས་ཀྱི་ཡོད་པ་རེད། སློབ་མ་དེ་ཚོ་གིས་ཁོང་གིས་གསུངས་བཞག་རྒྱུ་གི་ཆོས་དེ་ཉམས་ལེན་ཡག་པོ་མ་བྱས་ནས་བླ་མ་དེ་ལ་ཡང་སེ་ཡང་སེ་ང་རང་ཚོ་གིས་ག་རེ་མྱ་ངན་ལས་མ་འདའ་བར་ཨ་ནི་ང་ཚོ་གི་གདུལ་བྱ་དེ་ཚོ་གི་མདུན་དུ་དེ་ལ་བཞུགས་སུ་གསོལ་བཞུགས་རོགས་བྱས་ན་གསོལ་བ་ཡག་པོ་བཏབ་ན་དེ་བླ་མ་དེ་ཡིན་ན་ཡང་ཨ་ནི་སྐུ་ཚེ་ཡུན་རིང་པོ་དེ་འདྲ་བྱས་ནས་བཞུགས། སྐུ་ཚེ་ཡུན་རིང་པོ་བཞུགས་ཐུབ་ན་ཨ་ནི་ཁོང་གི་ག་རེ་གི་སྐུ་མདུན་ནས་ང་ཚོ་གི་ཨ་ནི་དམ་པའི་ཆོས་ལ་སོགས་པ་དེ་ནས་ཉམས་ལེན་ལ་སོགས་པ་དེ་འདྲ་བྱས་ནས་བྱེད་ཡ་ཡོང་དགོས་རེད་བ། འོ་དེ་འདྲའི་འདྲ་བོ་ཞིག་དེ་ནས་ཀྱི་སྒོ་ནས་དེ་ནས་དེ་རིང་མ་ག་རེ་ཞུས་པ་རེད་ལབ་དུས་ཙམ་པ་དེ་ལ་ཚོགས་བསགས་ཡན་ལག་བདུན་གྱི་སྐོར་དེ་དེ་ནས་མ་མདོར་བསྡུས་མདོར་བསྡུས་བྱས་ནས་མ་དེ་འདྲ་བྱས་ནས་ཞུས་གྲུབ་པ་རེད། ད་འདིའི་རྗེས་དེ་ལ་དེ་ནས་ང་ཚོ་ད་ཉི་མ་གཉིས་ཀྱི་རིང་དེ་ལ་ཆོས་ཐུན་བྱས་པ་རེད། ཆོས་ཐུན་བྱས་ནས་ཨ་ནི་ཚོགས་བསགས་ཡན་ལག་བདུན་གྱི་སྒོ་ནས་དེ་ནས་ཁྱེད་རང་ང་རང་ཚོ་གི་ཨ་ནི་ཆོས་བཤད་ཆོས་ཉན་བྱས་ནས་དེ་ང་རང་ཚོ་དགེ་བའི་རྩ་བ་ཅིག་ཡོད་རེད་བ། ད་དགེ་བའི་རྩ་བ་དེ་ག་རེ་བྱེད་དགོས་རེད་ལབ་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ལ་དེ་ནས་ང་ཚོ་བསྔོ་བ་བྱེད་དགོས་ཀྱི་ཡོད་པ་རེད། ད་བསྔོ་བ་བྱེད་དུས་ཙམ་པ་དེ་ལ་ད་སྨོན་ལམ་དང་ཨ་ནི་བསྔོ་བ་རྣམ་པ་གཉིས་ལ་འདི་འདྲ་བྱས་ནས་ཡོང་གི་ཡོད་རེད་བ། ད་སྨོན་ལམ་དང་བསྔོ་བ་རྣམ་པ་གཉིས་ཀྱི་ནང་ནས་ང་ཚོ་དེ་རིང་བསྔོ་བ་བྱེད་ཀྱི་ཡིན་སྨོན་ལམ་བྱེད་ཀྱི་ཡིན་ལབ་ན་ང་ཚོ་དེ་རིང་བསྔོ་བ་བྱེད་ཀྱི་ཡིན་ད། ཨ་ནི་བསྔོ་བ་དང་སྨོན་ལམ་ཁྱད་པར་ག་རེ་རེད་ལབ་དུས་ཙམ་པ་དེ་ལ་བསྔོ་བ་ཟེར་མཁན་དེ་ག་རེ་རེད་ལབ་དུས་ཙམ་པ་དེ་ལ་ང་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བ་བསགས་བཞག་རྒྱུ་གི་དགེ་རྩ་དེ་གཞན་སེམས་ཅན་འདི་ཚོ་གི་དོན་དུ་དེ་ལ་ཕན་པར་ཤོག་ཅིག་བསམ་པའི་གི་བསྔོ་བ་དེ་དགེ་རྩ་དེ་གཞན་གྱི་དོན་དུ་དེ་ལ་ཨ་ནི་ག་རེ་བཏང་བ་དེ་ལ་ང་ཚོ་བསྔོ་བ་ལབ་བཤད་ཀྱི་ཡོད་རེད་བ། སྨོན་ལམ་དེ་ད་སོ་སོ་གི་དགེ་བའི་རྩ་བ་བསགས་ན་ཡང་རེད་མ་བསགས་ན་ཡང་རེད། གང་ལྟར་ཕ་རོལ་པོ་གི་ཨ་ནི་སེམས་ཅན་དེ་ལ་ཅིག་ཡག་པོ་བྱུང་བར་ཤོག་ཅིག་ཁོ་བདེ་བ་ཐོབ་པར་ཤོག་ཅིག་ཁོ་སངས་རྒྱས་ཀྱི་འབྲས་བུ་ཐོབ་པར་ཤོག་ཅིག་ཙམ་ལབ་པ་ཙམ་དེ་ག་རེ་ལབ་དུས་སྨོན་ལམ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ལ་ད་དེ་རིང་ང་ཚོ་ག་རེ་ལབ་དུས་ཙམ་པ་བསྔོ་བ་དང་སྨོན་ལམ་རྣམ་པ་གཉིས་ཀྱི་ནང་ནས་བསྔོ་བ་བྱེད་ཀྱི་ཡིན། བསྔོ་བ་དེ་ང་ཚོ་གི་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ཆོས་བཤད་ཨ་ནི་ཉན་འདི་བྱེད་པའི་ཨ་ནི་དགེ་བའི་རྩ་བ་བསགས་ཡོད་རོ། འོ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་ཆེད་དུ་དེ་ལ་དེ་ནས་བསྔོ་བ་སྨོན་ལམ་ལ་སོགས་པ་བྱེད་ཡ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་ཀུན་མྱུར།